ལེ་ཚན་སྔོན་མའི་ནང་། སྐུ་མགྲོན་གྱིས་དཀར་མཛེས་རོང་པ་གྱི་གནས་འགྲོ་སློབ་སྦྱོང་བྱས་ཏེ། རོང་པ་ཚ་ནས་དགའ་དགའ་སྤྲོ་སྤྲོའི་གླིང་ག་གཏོང་བ་རེད། ལེ་ཚན་འདིའི་ནང་ཁོ་ཚོས་གླིང་ག་ཅི་ལྟར་གཏོང་རྒྱུ་རེད་ཟེར་ན། ང་ཚོས་མཉམ་དུ་ལྟ། དེ་རིང་བ་ད་ང་དེ་ཞིག་བཏང་མི་འགྲོ་བསམ་བྱུང་། གངས་ལྗོངས་རྨི་ལམ། གངས་ལྗོངས་རྨི་ལམ་ཅིག་གྲ་སྒྲིག་བྱས་པ། ད་གངས་ལྗོངས་རྨི་ལམ་ཕ་ཡུལ་ལ་ཡ་ཕྱིན་རྒྱུ་མ་རེད། ང་ཚོ་ད་རིང་། ནོར་ལྷ་ཚོགས་པ་དང་ལས་ཀྱི་མདུད་པ་ཚོགས་པ་གཉིས་ཀྱིས་གེ་སར་མཁའ་འགྲོ་ནས་ཐང་དཀར་འབྲི་ལྗོངས་ཀྱི་ལས་འགན་སྒྲུབ་དགོས་ཟེར། གེ་སར་མཁའ་འགྲོ་ནས་ཐང་དཀར་འབྲི་ལྗོངས་ཀྱི་ལས་འགན་སྒྲུབ་རོགས་ཟེར། རི་མོ་ལག་པ་སྨྱུག་མ་ལག་པ་ཞེ་དྲག་བྲིས་མྱོང་མེད། ཡག་པོ་བྲིས་པས། ད་ནམ་རྒྱུན་རི་མོ་བྲིས་མྱོང་མེད། བྲིས་མྱོང་མེད། ད་ད་རིང་བྲིས་མྱོང་མེད་ང་། དགའ་དགའ་ལ། སྦྱོང་བརྡར་རེད་རོ། སློབ་སྦྱོང་རེད་རོ། ད་ནི་ཡིན་ས། ཨ་ན་རེད་པ། ད་ནི་ཡིན་ས། རི་མོ་སྒྱུ་རྩལ་ཁང་། ཨོ་དེ་རེད་ཤག་རྒན་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། རི་མོ་སྦྱང་ག་ཡོང་གི། ཡ་བཀྲ་ཤིས་བདེ་ལེགས། ཡ་ཡ་ཡ་བཀྲ་ཤིས་བདེ་ལེགས། ད་ཁོ་ནི་ཁོ་ནི་སོང་། བཀྲ་ཤིས་བདེ་ལེགས། དགོས་ཀྱི་རེད་སོང་། ཨ་ཡ་རྒན་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། འདི་རྒན་ལགས་ཀྱི་རི་མོ་སྒྱུ་རྩལ་ཁང་། རི་མོ་སྒྱུ་རྩལ་ཁང་། རི་མོ་སྒྱུ་རྩལ་ཁང་རེད། ཡ་ཡ་ཡ་ད་ཡོད་ད་ཡོད། འདི་རྒན་གྱི་བརྩམས་ཆོས་རེད་བ། དེ་ནི་ད་ནི་རི་མོ་འདི་བྱས་ཨ། ངེད་ཀྱི་ཤ་རི་རྒྱག་ནི། དེ་ནི་དགེ་ཕྲུག་ཅིག་གི་མཚོ་རྒྱལ། ཨོ་མཚོ་རྒྱལ། དེ་འདི་གི་མི་ཤ་རི་ཆེན་མོ་ལ་རྒྱག་ནི་གཙོ་བོ་འདྲ་ཟིག་ནི་ཀརྨ་དགེ་ཕྲུག་ཡོད། ཀརྨ་དགེ་ཕྲུག་དེ་འདྲ་ཟིག་གོ་རེད་རེད་རེད། ཁོ་ཚོ་མཚོ་རྒྱལ། དགེ་ཕྲུག་མང་པོ་འདུག་དེ་ནི་ཟི་ག་མེ་ས་ལུག་གི་རི་མོ་ངོ་མ་རེད། དེ་ནི་ཁོ་ཟི་ག་གི་དགེ་ཕྲུག་ཅིག་གི་མཚོ་རྒྱལ་བྱུང་ནི། རེད་རེད། མདོ་རྩ་བྱུང་རེད། སྔ་དྲོ་ལ་དེ་ནི་ནོ་རིག་གི་རི་མོ་བྱུང་། ཤ་རི་བྱུང་། དེ་ནི་ཕྱི་དྲོ་ལ་ཚོན་མདོག་རྒྱག་ཏུ་བྱུང་བ་དེ་འདྲ། རེད་རེད། རྒན་ལགས། དངོས་གནས་ཡག་བྱུང་ཨ། ཡག་པོ་བྲིས་ཤག་ཨ་ལ་ཙན་ཅེ། དེ་དེ་གཙང་མ། དེ་དེ་རེད་དོ། ལྷ་བབས་དུས་ཆེན་དགུ་ལྷ་བབས་ཨོ་དེ་རེད་ཤག་ལྷ་བབས་དུས་ཆེན། ཨོ་ཞོགས་པ་བདེ་ལེགས་རྣམ་པ་གཉིས། ཨོ། ཞོགས་པ་བདེ་ལེགས། ད་དེ་རིང་ངས་རྣམ་པ་གཉིས་ལ་ལས་བྱེད་ཅིག་ཁུར་ཡོང་། དགའ་ཚལ་གླིང་ག་གི་ཁོ་གཉིས་ཀྱི་ལས་འགན་ཅིག་ཡིན། འདིར། བྲིས་གཟུགས། བྲིས་གཟུགས། ཨོ་རེད། བྲིས་གཟུགས་རེད། ད་ལྟ་རེད། ཡི་གེ་བྲིས་ཡིན་ཟེར། རེད། ཡིག་གཟུགས་འབྲི་རྒྱུ་དེ་རེད། ཡིག་གཟུགས་ཨ། འདི་སུ་བྲིས་བྲིས། འདི་ཡིག་གཟུགས་ངའི་སྡུག་ཟེར་རེད་ན་ཁྱེད་རང་། ཨ་རེད། དེ་ནི་ཁྱོད་དེ་ལས་ཡག་ཡག་ཅིག་བྲིས་ཤོག་ཨ། དེ་ནི་བསྟན་ཡིན་གོ། ཨོ་ཡ། ཤུགས་རྒྱོབ་ཨ། ཨོ་ཡ། རེད་ལེ། ཤུགས་རྒྱོབ། ཞོགས་པ་བདེ་ལེགས་རྣམ་པ་གཉིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ། ཡ། ཨོ་ཡ། དེ་ནི་ད་དེ་རིང་གི་ལས་འགན་འདི་ན་ཡོད། ཡ། ཁྱེད་གཉིས་ཀྱིས་ཅིག་གཟིགས་རོགས་གྱིས། དེ་ཡིན། རེད། བྲིས་གཟུགས་རེད། ད་ལྟ་བྲིས་གཟུགས་བྲིས་མྱོང་ཡོད་ཀྱི་རེད། རྣམ་པ་གཉིས་ཀ། བྲིས་མྱོང་མེད། བྲིས་གཟུགས་མ་རེད། ཨོ་བཟོ་མ། ཡ་ཡ་ཡ། ད་དེ་རིང་ཁྱོད་གཉིས་སྦྱོང་རྒྱུ་གི་གོ་སྐབས་ཡོད་ལ་རེད་ཨ། རེད། ད་དེ་གོ་སྐབས་བཟང་པོ་རེད། ཡ། རེད། དེ་ནི་ཁྱོད་གཉིས་ཤུགས་རྒྱོབ་ཨ། ཨ་རེད། ཡ་ཡ། ཡ་ཡ། ཨ་ནི་ཤུགས་རྒྱོབ། ཡ་ཤུགས་རྒྱོབ། ཡ། འདི་ན་ཡིན་ས་མེད་དེ། འདི་ན་ཡིན་ས་རེད་པ་རེད། ག་རེ། དཀར་མཛེས། ཁ་སང་དུ་རུ་ཟིན་མ་རེད། གཅིག་ལྟ་ཨ་ཤི། གཅིག་རེད་ད་ཡོད་ད་ཨ་ཤི་ད་སོང་། ལྟ་ད་ནོ། ཨོ་ཡིག་གཟུགས་དགེ་རྒན་ཆེ་ཡིན། ལགས་སོ། ང་ཞོགས་པ་རྡོ་རྗེ་ཡིན་ག་ལ། ཨོ། རྒན། ང་ཚོ་ཡིག་གཟུགས་དགེ་རྒན་ཡིན་ས། ཡིན་ག་ལ། དེ་རིང་ཁྱེད་རྣམ་པ་འདིར་ཕེབས་ཡོང་ན་ད་ངས་འདི་ནང་ལ་ཐོག་དང་པོ་ང་ཚོ་འདི་ནང་ཡིག་གཟུགས་ཚང་མ་དེ་ངོ་སྤྲོད་རེ་བཟོ་ན། རེད། འདི་ནང་ཅིག་ལྟ་སྐུལ་ཞིག་བཟོ་ན་རེད། ཡ་ཡ་ཡ། ང་ཚོ་འདི་སློབ་མ་ཚོ་ལ་ལྟད་མོ་ལྟ་ས་ཞིག་ཡོད་ན། ཨ་ཡ། ཁོ་ཚོ་ཡིན་ན་ཚང་མ་ཕ་ཡུལ་ཉག་རོང་གི་རེད། ད་ལྟ་སློབ་མ་ཚང་མ་གུང་སེང་གི་སྐབས་ལ་དེ་ནས་ང་ས་ལ་ཡིག་གཟུགས་སྦྱོང་ས་ག་ཡོད་རེད། དེ་ནས་ད་འདི་ང་ཚོ་མི་རིགས་སློབ་འབྲིང་ནང་གི་དགེ་རྒན་བསོད་ནམས་དབང་རྒྱལ་ཟེར་གྱི་ཡོད་རེད། དེ་ནས་ཡིན་ན་རོང་པ་ཚ་ལ་སློབ་ཆུང་དགེ་རྒན་ཡིན་ཉིན་ཟེར་གྱི་ཡོད་རེད། ང་ཚོ་གསུམ་གི་ལོ་5་ལ་བྲིས་རྒྱུ་གི་དེ་འདྲའི་བརྩམས་ཆོས་ཅིག་རེད། དེ་ནས་ལོ་5་ལ་འདི་ནང་ལ་དེ་ནས་ཡིག་གཟུགས་ང་ཚོ་བོད་ཡིག་གཟུགས་སྣ་ཁ་230་ཡོད། ཡིག་གཟུགས། ཡིག་གཟུགས་ཕུལ་མ། ད་རིང་ཐུང་གི་ཆ་ནས་མི་355་ཡོད་རེད། ན་ནིང་ཕྱི་ཟླ་9་པ་ནང་ལ་དེ་ནས་འདི་འཛམ་གླིང་ལ་ཟིན་ཐོ་བཀོད་ཡོད་རེད། འཛམ་གླིང་ལ་དེ་ནས་ཡིག་གཟུགས་སྣ་ཁ་ཆེས་མང་བ་དང་ཡིག་གཟུགས་དེ་ནས་ཆེས་རིང་བ་ཟེར་ནས་དེ་འདྲ་ཡོད་ཟིན་ཐོ་བཀོད་ཡོད་རེད། ད་ལྟ་སྒོ་ཁ་ལ་ཇི་སྙེད་ཟེར་དེ་ཟིན་ཐོ་བཀོད་དེ་ར། ལགས་སོ་དེ་རེད། ད་དེ་རིང་ང་ཚོ་འདི་ནང་ཡིག་གཟུགས་སྣ་ཁ་230་ནང་ནས་ཡིག་གཟུགས་སྦྱོང་རྒྱུ་གཙོ་བོ་ཡིན་ན་དབུ་ཅན་གྱི་སྐོར་ཡིན། དབུ་ཅན། དབུ་ཅན། དབུ་ཅན་ཡིན་ན། ཨོ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་རི་མོ་ཚོ་བྲིས་རེད། རེད་རེད་རེད། དེ་ནས་རི་མོ་ལ་ང་ཚོས་མེ་ཏོག་ཚོ་བྲིས་ཡོད་རེད། ཨོ་མེ་ཏོག་ཚང་མ་མེ་ཏོག་མེ་ཏོག་མེ་ཏོག་བྲིས་ག་རེད་མེ་ཏོག་ཁྱོད་མེ་ཏོག་གཉིས་ཡོད་ཨ། མེ་ཏོག་དེ། མེ་ཏོག་མེ་ཏོག་གཉིས། མི་གཉིས་ཆེ་རེད། དེ་ནས་མེ་ཏོག་ལ་བྲི་སྟངས་འདྲ་མི་འདྲ་མང་པོ་འགི་ནི། རེད་རེད་རེད། མེ་ཏོག་བྲི་སྟངས་འདྲ་མི་འདྲ་མང་པོ་ཡོད་རེད། རེད་རེད་རེད། ད་ཚོ་རྒྱ་གི་མེ་ཏོག་ཨ་ན་མ་ན་འདྲ་འདྲ་བྲི་སྟངས་ཟ། ད་རྒྱ་གི་གོ་ཧ་དངོས་གནས། དེ་འདྲ་བྲི་ཐུབ་དེ་ད་བོད་ཀྱི་བྲི་སྟངས་ཀྱི་གྲུབ་མཐའ་མང་པོ་ཡོད་རེད། གྲུབ་མཐའ་ཡོད་རེད། སོ་སོ་གི་མེ་ཏོག་བྲི་སྟངས་འདྲ་མི་འདྲ། གྲུབ་མཐའ་སོ་སོ། ཚང་མ་འདྲ་མ་རེད། རེད་རེད། ང་གི་དེ་རིང་ཡང་ཅིག་མེ་ཏོག་བྲི་སྟངས་རྩ་རྒྱུ་ཆེན་པོ་འདི་ནི་འདི་སྨན་ས་ལུགས་ཀྱི་རེད། སྨན་ས། སྨན་ས། དང་པོ་ཞིག་གི་སྒོ་ལུགས་དེ་ནི་སྨན་ལུགས། སྨན་ལུགས་སྨན་ཆས་ལུགས་སྨན་ས། སྐར་མ་དགའ་ལུགས་ཚང་མ་འགའ། ད་དེ་རིང་ཚང་མ་ནང་ནས་མེ་ཏོག་ཆེན་པོ་དེ་རིང་ང་བ་ཚོའི་རྩ་ཆེན་པོ་དང་སྨན་ས་ལུགས་ཀྱི་མེ་ཏོག་ཆེན་པོ་ཡ། ཨོ་ལགས་སོ། དེ་ཆེན་པོ་ཚིག་བྲིས་རེད། རེད་རེད་རེད། སྨན་ས་ལུགས། ཡོ་ཡོ་ཡོ། དེ་འདྲ་བྲིས་རེད། ང་ཚིག་བྲིས་ཁྱོད་ཚོ་ཚིག་བྲིས་ཨ། ཨོ་ཡ་ཡ། ཚིག་བྲིས་ཨ་ང་དང་པོ་མེ་ཏོག་ཚིག་བྲིས། སྨན་ས་ལུགས་ཀྱི་མེ་ཏོག་ཆེན་པོ་ཚིག་བྲིས་རེད། མེ་ཏོག་ནོར་འཁྲུལ་ནང་འདྲ་བཟོ་དང་པོ་འདྲ་བཟོ་ཧོ་ཧོ་བྲིས་ཀྱི་འདྲ་བཟོ། ཧོ་ཧོ་ནོར་ཡིན་ཧོ་ཧོ་ཚིག་བྲིས་ཀྱི། དེ་ནི་མཐའ་གཉིས་འདྲ་བཟོ་ཧོ་ཧོ་ཚིག་བྲིས་ཀྱི་འདྲ་བཟོ། འདྲ་བཟོ་ཧོ་ཧོ་ཁྱེད་ལ་འདྲ་ཁྱེད་ཀྱི། ཨ་ད་ནོར་རེད་ད་ཤེས་རེད་ཡ། ཨོ་རེད། འདྲ་བཟོ་དང་པོ་ནོར་གོ་ད་འདྲ་བཟོ་བྲིས་ཀྱི། ཨོ་ནོར་ནི། ད་ཤེས་ནི་དེ་འདབ་མ་ཤུལ་གྱིས་སུ་གོ་དང་ག་འདབ་མ་འདྲ་ཟེར་དེ་འོང་། ད་ཤུལ་གྱིས་ཁ་ཅན་དེ། ད་འདི་ཆེན་པོ་དང་འདྲ་ཟེར་འདྲ་གི། ག་ལེ་ག་ལེ་ཡ་ཆེ་རུ་འགྲོ། ག་ལེ་ག་ལེ་ཡ་ཆེ་རུ་འགྲོ། རེད་རེད་རེད། དཀའ་མོ་ཡོད་ས་རེད། མེ་ཏོག་དེ་བྲིས་སླ་མོ་དྲང་མོ་དེ་ཡོད་མ་རེད། མེ་ཏོག་དེ་བྲིས་སླ་མོ་དྲང་མོ་ཡོད་མ་རེད། རེད་རེད་རེད། རུ་ས་ས་ཏཱ་ལི་འདྲ་མ་རེད། དེ་དགེ་རྒན་ཁྱོད་ཀྱི་ཨ་ན་ས་ལྟས་སུ་ཡོད་ཚེ་འདི་ཚོ་དེ་ནས་ང་ཚོ་ཅིག་ནང་ལྟ་ཚེ་འདི་ཚོ་དང་ང་ཚོ་དུས་ཐོག་ལ་ང་རང་ཉིད་ཀྱི་རྒྱན་ཆ་དང་འདྲ་རྒྱན་ཆོག་རེད། རྒྱན་ཆོག་རེད་རྒྱན་ཆོག་ཡོ་ཡོ་ཡོ། རྒྱན་ཆ་ག་དེ་ཡོད་ལ་ཟེར་རུ་རུ་སོ་སོ་སོ་ནོ་ཏོ་རེད། ཨོ་ཡ་རེད་རེད། འདི་རེད་མེད་དོ། ཨ་མ་ཁོ་ལ་ཐེ་ཐེ། རེད་འདུག་པ། ད་འདི་ལ་འདྲ་ཟིག་དེ་དེ་ནི་ཡོ། ཨོ་དེ་ཡོ། ད་ཐང་ག་ཡིན་ན་ད་བོད་རིག་གནས་ཀྱི་ནང་ལོགས་ལ་ཡང་ཅིག་ག་རེ་བང་མཛོད་ནང་བཞིན་ཅིག་ཐང་གའི་ནང་ལོགས་ལ་ཡང་སྨན་ལུགས་ཡོད་པ། སྨན་ལུགས། སྐར་རྩིས་ཡོད་པ། སྐར་རྩིས། ཡང་ཅིག་ག་རེ་གུང་ཁྲན་ཏང་འདྲ་མི་འདྲ་ཡོད་པ། རེད་རེད་རེད། དང་པོ་བོད་ལ་ཐང་ག་དར་གྱི་རི་མོ་ཐང་ག་མཐུག་པོ་བྲིས་ཀྱི་ཆེན་པོ་དེ་ཤེལ་གྱི་སྒོ་ལ་ཡོད་རེད། ཤེལ་གྱི་སྒོ་ལ། ཨོ་རེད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 ། ཤེལ་གྱི་སྒོ་ལ་ཤེལ་དེ་ནི་སྨན་ལུགས་དེ་ནི་ཁོ་སྨན་ལུགས་ཨོ། ཡོད་ཟེར་ན་ཆོག་རེད། མེ་ཏོག་ཁོ་རྒྱ་རྒྱ་རེད་ལ་ཐང་ག་བྲིས། རེད་རེད་རེད་རེད། དེ་འདྲ་ཞིག་དེ་ནི་ད་འདི་འདྲ་བྱས་ཏེ་བལྟས་ཡ། ལགས་སོ། དེ་བྲིས་ཡ། བཀའ་དྲིན་ཆེ། ཨོ་དེ་བྲིས་ཡ་ང་བལྟ་གི། ལགས་སོ། ད་ང་ཚོ་འགྲོ་ཆོག་རེད། ད་འགྲོ་ཆོག་འགྲོ་ཆོག་རུ་སོ་སོ་བྲིས་ཡ། རེད་རེད། ང་ཚོ་གཙོ་བོ་དེ་རིང་དབུ་ཅན་ཁམས་བྲིས་སྐོར་དེ་བྲིས་རེད། རེད་གི་རེད། དེ་ནས་གཙོ་བོ་ཁྱེད་ཚོ་དེ་རིང་གཞུང་གི་ནང་དོན་བྲི་རྒྱུ་ནང་དོན་ཡིན་ན་ཅི་འདྲ། ཅི་དགོས་སོ། ང་ཚོ་ཚོགས་པ་ཉོ་བྲིས། རེད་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 དེ་ཡང་། ལགས་སོ། དེ་གཉིས་ཚོགས་པ་ཉོ་འདི། མ་བྲིས་མ་བྲིས་རང་འགྲུབ་ཟེར། ཨོ་ཡ། མ་བྲིས་རང་འགྲུབ་ར། ཨོ་རེད། ལགས་སོ། ཁྱེད་རྣམ་པ། དབྱངས་རྟ། ཨོ་ཡ། དབྱངས་རྟ། དབྱངས་རྟ་ཟེར་དེ་དབྱངས་ལ་དབྱངས་དེ། ལགས་སོ་ལགས་སོ། ད་ང་ཚོ་དང་པོ་འདི་ཡིག་གཟུགས་བྲི་ས་ཤོག་གུ་དེ་ལ་ཐིག་ཞིག་དགོས་ར། རེད་རེད། ཡིག་གཟུགས་དང་པོ་དགོས་ན། དེ་ལ་ཐིག་དེ་བསྡད་འདུག་ དྲུག་པ་ཟེར་ནས་འདི་འདྲ་ཟེར་ཅིག་རྒྱག་བཞག་ན་ཡག་པོ་ཡོད། ཡི་གེ་མ་ནོར། ཆུང་ཆུང་གི། འདི་འདྲ་ཟེར། ཧ་ལས་པ་གནས་མ་བཞག་མ་ཐུབ་ཡོང་དུས། ཨོ་ཡ། ཁོ་ན་ཉན་ནི་མ་རེད། འདི་འདྲ་ཟེར། ད་བྱས་ཤིག་ཨོ་ཡ། དེ་ནས་གཉིས་པ་འདི་སྨྱུ་གུ་འཛིན་རྒྱུ་དེ་རེད། སྨྱུ་གུ་འཛིན་རྒྱུ་དེ། སྨྱུ་གུ་འཛིན་རྒྱུ་དེ་ཡིན་ན་ད་སྤྱིར་བཏང་མཛུབ་གུ་གཉིས་འབྲི་གི་རེད་ང་ཚོ། སྨྱུ་གུ་མཛུབ་གུ་གཉིས། མཛུབ་གུ་གཉིས་འདི་གཉིས། དེ་ཚོ་གཙོ་བོ་འདི་ར་བཟོ་བཀོད་གི་ར། རེད། བཀོད་འདི་མཛུབ་གུ་གཉིས་འབྲི་ན་དེ་མ་འདི་ཚོ་ཚང་མ་འདི་ར་བཟོ་འབྲི་ན་ཡང་བཀོད་ས་འགྲོ་མ་རེད། རེད་རེད། ཨོ། འདི་གཉིས་འབྲི་གི་རེད། འདི་འདྲ། མཛུབ་གུ་གཞན་པ་འདི་ཚོ་ཡིན་ན་འདི་འདྲ་བཟོ་འདི་ལ་ཚིག་དོད་ནས་བཞག་བཞག་ན་ཆོག་རེད། འདི་ལ་ཚིག་འདི་ར་བཟོ་ཚིག་དོད་ནས་བཞག་བཞག་ན་ཆོག་རེད། ཚིག་རུ་ཡག་བཟོ་ཉན་མ་རེད་མ་གཏོགས་ཡང་འདི་ནང་ལག་པ་ངོས་ནས་སྨྱུ་གུ་འདི་འདྲེན་འགྲོ་རེད། གཞིབ་འགྲོ་རེད། ཚོ་འདི་འདྲ་བཟོ་ལྷེ་ལྷེ་བཟོ་འདི་ནང་ལ་ང་ཚོ་བྱ་ཕུག་རོན་ཟེར་གྱི་ཡོད། ཡོད་ཡོད། བྱ་ཕུག་རོན། ང་ཚོ་ཕ་ཡུལ་ནས་མི་གི་ཟེར་རེད། དེ་གི་སྒོ་ང་བཞག་བཞག་ན་ཟེར་ས་རེད་བསམ་ས་ནང་ལ་མཐུན་པ་བཟོ་གི་རེད། དེ་འདྲ་ཟེར་ཟེར་ནས་སྔོན་མ་ངག་རྒྱུན་དེ་འདྲ་ཡོད་རེད། འདི་འདྲ་འདྲ་བཟོ་ནས་རེད། དེ་འདྲ་བཟོ་རྒྱུ་ན་བདེ་མོ་ཡོད་རེད། ཨ་ཡ། ད་དང་པོ་ང་ཚོ་ག་འདི་བྲིས་ཀྱི་ནས་ཁྱེད་རྣམ་པ་ཚོ་ག་འདི་ཡང་ལྟ་བྲིས་ཀྱི་ན་མ་བྲིས་རང་འགྲོ་བྲིས་ཀྱི། ཡང་ལྟ་བྲིས། ལགས་སོ། ད་ངས་དང་པོ་འདི་ཅི་བྲིས་གོ། འདི་འདྲ་བཟོ་ནས་མཛུབ་གཉིས་ར། འདི་འདི་འདྲ་བཟོ་འདི་ཚེ་ཡོང་། འདི་འདྲ། ད་འདི་ནི་མི་ཡོང་འདི། མཐེ་མོ་ནང་ལ་ཚིག་བཀོད་ཤ། ཁྲ་འོང་འདི་འདི་འདྲ་བཟོ་མཐེ་མོ་ནང་ལོགས་ལ་ཚིག་བཀོད། སི་ར་སྐོར་དགོས་ན། བྲིས་རིས་དཀའ་མོ་ཡོད་རེད་དགེ་རྒན། བྲིས་རིས་རྫས་སུ་དཀའ་མོ་ཡོད་རེད། གཙོ་བོ་ད་འདི་ང་ཚོ་འདི་བྲིས་རྒྱུ་འདི་ཆེས་དཀའ་ཤོས་དེ་རེད། གཙོ་བོ་འདི་གཞུང་དང་ན་ར། རེད། དེ་ནས་ཡིག་གཟུགས་སྣ་ཁ་200་ནང་ནས་མང་ཆེ་བ་དེ་ཕལ་ཆེར་ལས་སླ་མོ་དེ་རྗེས་ལ་བཞག་བཞག་ན་དེ་ནས་དེ་གཞན་པ་ཚོ་འཇུག་པ་ཤེས་འོང་། ཡང་ལྟ་ཟེར་འདི་ཅི་བྲིས་རེད། རེད། ལྟ་ཟེར། རེད། ལྟ་ཟེར། ཨོ་ཡ། འདི་ཅི་ནང་ལ་ཡིན་འདི་ར། བཀའ་དྲིན་ཆེ། ཏང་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 ། ད་ཡིན་ང་མི་འདྲ་བཀྲ་ཤིས་གོ་ར་ངས། རེད། བཀྲ་ཤིས་ཟེར། ཡ་དང་པོ་རྐང་གཅིག་ཡ། ད་ངས་གཉིས་ཏེ། མ་བྲིས་རང་མ་བྲིས་རང་འགྲོ་ར། འདི་འགའ་ལ་མ་བྲིས་བྲིས། གཞན་པ་འགའ་ལ་རང་འགྲོ་བྲིས་ན་ཆོག་ས་སོ། འདི། ཆུང་ཆུང་། ཚག་དེ་བ་ཅིག་བྲིས་དཀའ་མོ་མ་འདྲ་ས། ཨོ་ཡ། ཨོ་ཡ། ད་ང་གཉིས་ཚོགས་པ། ད་ང་གཉིས་ཚོགས་པ་ཉུང་དུ། མ་བྲིས་རང་འགྲོ། མ་བྲིས་རང་འགྲོ། ཨོ་ཡ། ང་གཉིས་རང་འགྲོ། དགེ་རྒན་ཚེ་དབང་། ཡང་ད་ཅིག་བྲིས་ད། ཡུམ་ད། རྒན་བཀྲ་ཤིས་ལྷ་འཛོམས། ཤོག་རྒྱུ་ཨ། དངོས་གནས། སྐྱིད་པོ་བྱུང་ད། ནོར་བུ་བཟང་གྲུབ་དེ་སྔ་ཐང་ཀ་ལ་ཅི་འབྲེལ་བ་ཆེ་ཡོད། ཨོ་ངས་པཱ་ལགས་ཐང་ཀ་བྲིས་ནི་རེད། དེ་ཁྱོད་འབྲེལ་བ་ཤེས། ལ། འདི། ལ་འབྲེལ་ཤེས་ལ་འབྲེལ་ཤེས། ལ་འབྲེལ་ཤེས། དེ་ཚར་ཡག་པོ་མ་འགྲོ་གི་རེད་ཨ། ལགས་སོ། ཡག་པོ་བྲིས་ཡིན་ད། ཡག་པོ་ཞིག་བྲིས་ཡིན་ཨ། དངོས་གནས། རེད། པཱ་ལགས་ལ་འདི་རེད། སྨན་ཐང་རེད། ཁྱོད་རང་གཞས་ནང་ལ་ཡ་གཞས་ཅིག་ནང་མེ་ཏོག་ཅིག་ཟ་ཡོད་རེད་པས། མེ་ཏོག་གཞས་ཚིག་ཡོད་རེད་པས། རེད་རེད་རེད། ཡིན་ད། གཅིག་གཉིས་གསུམ། ལྷ་མོ་ལྷ་མོ་མེ་ཏོག་ལྷ་མོ་མེ་ཏོག་ཏུ་རུ་ཏུ་ཏུ་རུ་ཏུ་རུ་ཏུ་རུ། ལྷ་མོ་སྒྲོལ་མ་མེ་ཏོག་གཟུགས་སུ་བྲིས། མེ་ཏོག་འབྲེལ་བ་འོ་ཟེར་ལ་དེ་རེད་ཨ། ཡ། རྒན་བཀྲ་ཤིས་ལྷ་འཛོམས་ཁྱེད་རང་རྒན་བཀྲ་ཤིས་ལྷ་འཛོམས་ཅིག་ཡིན་ད། ཨོ་མེ་ཏོག་སྲན་མ་མེ་ཏོག་སྲན་མ་མེ་ཏོག་ཁྱོད་རེད་ཁྱོད་རེད། སྲན་མ་མེ་ཏོག་བཏང་ག་རེད། དངོས་གནས་རེད། ད། ང་ཅི་བཏང་ཡོད་ཨ། སྲན་མ་མེ་ཏོག་སོ་ལ་ཞེ་པོ་ཡོད་ས་ནས། ཞེ་པོ་ཡོད་ས་ནས་ང་ཚོ་ས་ལ་སྲན་མ་ལ་དོ། ས་ལ་སོ་ཚི་ལ་ཚོ་མོ་ས་ལ་སྲན་མ་ལ་དོ། སོ་ལ་ཞེ་པོ་ཡི་ལོ་རེ། ཞེ་པོ་ ཨོ་དེ་རེད། ཨོ། ད་སུ་ཡིན་པ། ཡ་ང་ཚོ་ཚེ་རིང་ལགས་ཀྱིས། ཚེ་རིང་ལགས་ཀྱིས། མེ་ཏོག་ཨེ། མེ་ཏོག་དཀར་པོ་གཅིག་བྱས། མེ་ཏོག་དཀར་པོ་གཉིས་བྱས། མེ་ཏོག་དཀར་པོ་གསུམ། གསུམ། འོ་ད་འགྲིག་སོང་། ཡ་ནུབ་ཚ་རུ། མེ་ཏོག་དཀར་པོ་ལྔ་བྱས། མེ་ཏོག་དཀར་པོ་དྲུག་བྱས། མེ་ཏོག་ཨེ། མེ་ཏོག་དཀར་པོ་འདབ་མ་སྟོང་ལྡན། སྤང་ལྗོངས་རྒྱན་ལ་ཤར་རོགས་རྣམས་དང་། མཛེས་སྡུག་འདི་ཡིན། ད་དེ་རྗེས་སུ་གྲོགས་ལ་དེ་རྗེས། ད་ར་ར་འདི་ར་རི་ར། འདི་ནས་ཕར་འགྲོ་དེ་ར། ཁྱོད་འདི་ནས། འདི་ནས་འདར། ཆ་ཆེ། འདི་འདྲ་ཟིན་འདི་འདྲ་ཟིན་ཟེར་ར། རེད། ནི་འདི་ནི་འདི་འདྲ་ཟིན། ནི་འདི་མ་ཟིན། དེ་ནི་གཞི་ནི་འདི། ད་ནི། ཁྱོད་འདི་ན་འགྲོ་ན། ཨ་ཡ་ཡ། ཁྱོད་འདི་འདྲ་ཟེར། ཁ་ཚིག་བཙོང་ཐུབ་ན་དེ་ཚེ་ཡོང་རེད། ཡ་རེད་བཙོང་ཐུབ་ན། འདི་འདྲ་ཟེར། ད་འདི་ནི་མིང་ཚང་འདི་གཉིས་ཀ་འདི་ཡ་བཙོང་དགོས། དེ་ནི་མ་ཐེངས་འདི་འདི་ཡ་བཙོང་གཉིས་ཀ་ཡ་བཙོང་། ཨོ་འདི་འདི་འདྲ་འདི་འདྲ། ལགས་སོ། ད་ང་འདི་འདི། དེ་འཕྲོ་འདི་འདྲ་ཟེར་ཡ་བཙོང་། བདེ་ཆེན་ཡང་ཡག་པོ་བྲིས། འདྲ་ལ་ལ་འདི་བྲིས་ཡོང་། འདི་ཚོ་ཡག་པོ་བྲིས་འདུག་ཨོ་ཁེ་ཡག་པོ་བྲིས། ད་གོང་བའི་ཉིན་རེད། ད་དེ་ཡག་ཅིག་ཡོད་ད། འདི་ཅེས་བྲིས་ལ། རེད། དུ་མ། འདི་ལྟ་བཞིན་ནི་འདི་ཟིན་ཁྲ་ཐིག་གཏོང་དགོས། འདི་ཁྲ་ཁྲ་ཟིན་འདི་ཟིན་བང་པོ་ཟིན། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་པ་ཕ་བ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཡོད། ཇུ་ཇུ་ཇུ། བཀྲ་ཤིས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སོང་ན་དགོངས་པ། ཅི་འདྲ། ཙི་ཙི་ཨ་རེད་ད། ཙི་ཙི་ཡོང་གི་ད་ད། ཙི་ཙི་ཡོང་གི་ད་ད། མ་འགྲོ་རོགས། ཙི་ཙི་ད་ངས་དུ་མོ་ཧམ་གི་རྒན་གི་ད་ནི་ཅི་འདྲ་ད། འདི་ཡག་པོ་རེད་འདི། ཡག་པོ་རེད་གི་ཨ་ཡིན། ད་རུང་ཁོ་འདི་ཙི་ཙི་ང་མ་ཕམ། ད་རུང་ཅི། དྲི་མ་ཚ་ཟི་ལེ་འཐེན་དགོས་ཟི་ལེ། ངོ་ཡག་མོ་བྲིས་ཟོ་ཁྱོད་ངོ་མ་ཡིག་གཟུགས་སྦྱོང་མྱོང་ཡིན། ཡིག་གཟུགས་སྦྱོང་མ་མྱོང་དེ་ད་ཉིན་དུ་ཆུ་ཚོད་དགེ་རྒན་གྱི་བརྩམས་མྱོང་ཨ། ཨ་རེད། དགེ་རྒན་གྱི་བརྩམས་མྱོང་སྦྱོང་མ་མྱོང་ཙི་ཙི་ཡོང་རེད། རེད་རེད་རེད། སྦྱོང་མྱོང་ཟེར་གོ་ར། དགེ་རྒན་གྱི་རྩ་ཆེ་དེ་ཁྱོད་ཕ་མ་སྤྲད་ཟ། དེ་ཡག་མོ་འདྲ་རེད་ངོ་མ། ཡིག་གཟུགས་ཡག་མོ་བྲིས་སོང་། ང་ཚོ་སྐུ་ངོ་བདེ་སྐྱིད་ཀྱི་ཡག་མོ་བྲིས་སོང་། ག་རེ། ཨ་ཅེ་ལྷ་སྐྱིད་ཀྱི་འདི་ཨེ་རེད། མ་ཆེ། འདི་དགེ་རྒན་གི། ངས་སྦྱང་དགོས་ནི་ར། ཏུ་བ། འོ་འདི་ན། ཡོང་ད། འདི་ངས་སྦྱང་འདི་དང་ང་ལོག་ཡང་ཅིག་ཨོ་ལྟ་གི་འདི་ན། མྱུ་གུ་ཏི་ཟིན་ཁྲ་ཡོད་མ་རེད་དོ་ཨེ་རེད། སྦོམ་ཁྲ་འདི་ཟིན་ཁྲ་ལིང་ཡིན་བསམ་གི་ལས་དགེ་རྒན་དོ་འདི་ན། འདི་ཅི་ཆུང་གི་ན། རེད་རེད་རེད་རེད། ང་ཚོ་དགེ་བྱམས་པ་རྡོ་རྗེ་གི་དུས་རྒྱུན་འདི་ལས་ཡག་པོ་ཅིག་བྲིས། དེ་རིང་ཁོ་རྗེས་སུ་ཚ་ཡོད་ས་རེད། ཨ་རེད། དེ་རིང་ང་ཚོ་དེ་སྣག་ཚ་དེ་ད་ནང་འདྲ་ཞིག་རེད། མ་གཞི་ནས་སྤྲོ་མོ་ཡག་མོ་རེད་ཡིན། ཨ་རེད། དེ་དེ་ལས་ཡག་པོ་བྲིས། ཡ་མཚོ་ཁ་གི། དགེ་འདུན་ལ་ཚ་ཚ་འདྲ་བྲིས་ཡོད། ཚ་ཚ་འདྲ། མ་བྲིས། ཡག་མོ་བྲིས་ཟིག་གོ། མ་ཡག་པོ་བྲིས་མི་ཤེས། བྲིས་བྲིས་ཡག་མོ་རེད་བྲིས་གི། མ་མི་ཤེས་འདི་ལ་གི། ཡག་མོ་རེད་འདི། ཁྱེད་ད་ནི་ཅི་འདི། ཡག་པོ་རེད་འདི། སྦྱོང་རྒྱུ་ཡོད་ས་རེད། སྦྱོང་རྒྱུ་ཡོད་ས་རེད། ཡོད་ས་རེད། ཁོ་ད་ལྟ་དེ་སྔོན་ལ་བྲིས་རྒྱུ་འདི་འདི་ནི་འདི་འདི་འདི། རོ་གཅིག་གྲོགས་རེད། རོ་གཅིག་གྲོགས་རེད། ཨོ་རེད་རེད། ད་ཁྱེད་རང་མོ་དྲན་གྱི་མ་ཐེ། འདི་དགེ་རྒན་རེད། རེད་དེ་དགེ་རྒན་རེད། དགེ་རྒན་ཡག་ཅིག་རེད། རེད། ད་ཕལ་ཆེར་འདི་ ཡ་ད་བྲིས་ཚར། བྲིས་ཚར་ཡིན། ཨོ་ཡ། ཡ་ཡ། ཨོ་ཡ། ཨེ་དེ་ཡག་པོ་འདྲ་བྲིས་ཤག་ཁྱོད་རི་མོ་ཡག་པོ་བྲིས་ཚར། རི་མོ་བྲིས་ཤག་རེད། རི་མོ་ཐང་ཀ་ཡ་ཟི་བྲིས་རེད་ན་ཡིན། ད་ཤུགས་རྒྱོབ་ཨ། ཤུགས་རྒྱོབ་ཨ། ངོ་མ་ཡག་པོ་བྲིས་ཟིག་ཁོ་ག་རེ་ལས་གི། རེད། འོ་ཡ། ནི་དགེ་འོ་ཇི་ཆེ་དུ་གོ། ལགས་སོ། འོ་ཡ། འོ་ཡ། ནི་ང་ཅི་འགྲོ་ལེ་ཡ། ལགས་སོ། ཚེ་རིང་། ང་ཚེ་རིང་། ཤུགས་རྒྱོབ་ཨ། སྐུ་ངོ་བདེ་སྐྱིད་ལགས། འོ་ཡ་འོ་ཡ། འོ་ཡ། འོ་ཡ། རྣམ་ཐར། ཚེ་རིང་། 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 འོ་ཡ། ག་རེ་བྱས་རེད་ཤག་ཨ་ཡག་མོ་རེད་ཤག་གི། ཡག་མོ་རེད་དོ། ཡག་མོ་རེད་ཤག་གི། ཡ་ལོ་བདེ་ཟ། ཡག་མོ་བྲིས་ཤག་ཡ། ཡ་དེ་འདྲ་དེ་དང་པོ་ནོར་གོ་ཏོ་བྲིས་གི། ནོར་གི་དེ་ཨེ། དང་པོ་འདྲ་ཟེར་རེད། ད་རུང་སྐོར་ར་དེ་རྒྱག་གི། དང་པོ་ནོར་གོ་ཏོ་བྲིས་ང་པི་ས་རྒྱུ་དེ་ནི་ཤར་ཆ་གི་རེད་ས། ལགས་སོ། ལགས་སོ། ཁོང་མོ་ཡག་མོ་རྒྱག་གི་ཤིག་ད། ད་འདྲ་དེ་འདྲ། མ་ཙིང་གི་རེད་ནས་བྲིས་ཤིག་ད་ལོ། ཁྱེད་རང་། ད་རྒན་ཡག་མོ་བྲིས་མི་ཤེས་དོ། ཡག་མོ་རེད། ད་ནི་བཞི་གཅིག་ཡང་རེད་རེད་རེད་ཀྱང་། ནི་བཞི་གཅིག་ཡང་རེད་ཨེ་ཆེ། ཨ་ཆེ་རེད། འདི་ཡོད་རྒྱུ་བ་དེ་ནས། ཨ་ནོ་ཡ་རི་མོ་རེ་རེ་རེད། དེ་ནས་རི་མོ་རེ་རེ་རེད། ཨ་རེད་འདི་ནས་ཀྱང་། ད་སོ་དོར་མི་ཟིག་གི་མ་རེད། མ་ཡི་ཙེ་ར་བཞག་དེ་ར་མོ་འདུག་གི། ཡོ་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 གི། ཡ། ཧོ་ལོ་དེ་ཡ། ཅི་རེད། ཡོང་དེ་ཡོང་དེ་ཡོང་དེ། རེད་གི་རེད། དེ་འདྲ་རེད། ཨ་འདྲ་ཨ་འདྲ་ཟེར་འོ་ཅན་ཚོ་ཟེར་དེ་ཡོད། དེ་ཡོང་རེད་གི། ཡོང་རེད་གི་ཡ། ཡ་བཟོ་ཟེར་རེད་ཅེ་ཡ། ཨོ་རེད་ཁྱེད་ལ། ཨོ་རེད། ལགས་སོ་ལགས་སོ། ཨོ་ཡ་ལགས་སོ། ཨོ་ཡ་གི། ཨ་ཡོ། འདི་མེ་ཏོག་རེད་སུ་ཅི་རེད། མེ་ཏོག་རེད། ཨོ་ཡོ་ཡོ། ཉི་མ་མེ་ཏོག་ཨ་ད་ནས་ཟེར་རེད། ང་ནས་ཡག་ཞིག་ཡག་ཞིག་ཉི་མ་མེ་ཏོག་ཡག་མོ་ཅིག་བྲིས་ཡོད་ད་ང་གི། ཁྱོད་ཉི་མ་ག་ན་ཡོད། ཁྱོད་ཉི་མ། དེ་ཉི་མ་མེ་ཏོག་ཡག་མོ་ཅིག་མེ་ཏོག་བཟོ་ལྟ་ཁོ་རང་ཉི་མ་མེ་ཏོག་རེད་འདུག་འདི་དེ། ཨ་མ་ཉི་མ་ཨ་ལ་འོ་གི་རེད། དེ་ནས་རི་འོ་གི་ཆུ་འོ་གི་རེད་བ་ཞེ། དེ་ནི་མེ་ཉི་མ་དང་ཟླ་བ་དང་བྲིས་གི་རེད་བ་དེ། ཟླ་བ་ནང་ནས་ཉི་མ་ཤར་རྒྱུ་ཡོད་མ་རེད། ད་ཁ་པ་ཙོང་། ཁ་པ་ཙོང་། ང་རང་རོགས་པ་ང་མོ་རོགས་པ་རང་མོ་གོ། ད་ཁོ་ཕ་ཡུལ་ང་རོགས་པ་དེ་ཕ་ཡུལ་གྱི་རྩ་བ་བཙལ་ཡིན་ད། རྒན་ལགས་དེ་འདྲ་མ་བྱེད། དེ་འདྲ་མ་བྱེད། ངས་ཁྱེད་རང་ཚོ་ལ་ཡིད་ཆེས་དྲང་མོ་ཡོད་ད། ཁྱོད་ང་ཡིད་ཆེས་ཡོད། ང་ལ་ཡིད་ཆེས་མེད། ང་སེམས་དྲང་མོ་ཕངས་སོང་། དགེ་ལགས། བྲིས་ཚར་སོང་། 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 ཡ་ཡ་ད་ཡ། ལགས་སོ། ཁྱེད་ཉེ་དེ་ཉེ་དེ་ཡ། ད་ཡང་མ་བྲིས་ཤག་རང་མོ་ཟིག་ག་འདྲ་འཇོན་པོ་འདྲ་དེ་རེད་དོན་ད་ཐོག་ནས་ཡོད། མི་སྤྲོ་བ་ཡོད་རེད། དེ་ཐེངས་མ་གཅིག་ལ་འདི་བྲིས་ཚར་ཆོག་ར། ཧ་ཐུག་མ་འདི་འདི་མ་བྱེད་བྱེད། འདྲ་ཡོད་བྲིས་ཡོད་བྲིས་འདྲ་ཡོད། ད་ཟེར་གྱི། ལགས། ཨོ་རེད། ལགས། སྐར་མ་ཞིག་རྒྱབ་རོགས་གྱིས་ལ་ཁ་ཚད། སྐར་མ་ཡིན། སྐར་མ་ཅིག་ད་ང་གི་ 90 ཐམ་པ། ང་གི་ཡོང་རྒྱུ་རེད། སྐར་མ་90 ཐམ་པ་རག་སོང་། ལགས་སེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དེ། དགེ་ལགས་སྐར་མ་99་བྱུང་སོང་ད། ཚང་མ་དགའ་བསུ་ཞུ་རོགས། ཁོ་ཚོ་དགའ་བསུ་ཞུ། ཁོ་གཉིས་དགའ་བསུ་ཞུ། ད་མེ་ཏོག་བྲིས་ལྷག་མ་ཡོད་མི་འདུག་ཨ། རེ་ཞིག་ཡོད། རྒན་ང་འདི་ཁ་ཏུ་ད། ཡ། ཡ། ད་ཡོང་བྲིས་རྣམས་དེ་ཚོ་བྱུང་མ་སོང་། རྒན་གྱི་ཨ་ནང་ལ་མ་གཞི་བྲིས་བཞག་ཡོད་མ། ཁོ་ཚོ་ང་མེ་ཏོག་ད་དགའ་གི་འདུག་ང་ན་བྲིས་རེད། ལོ་སུ་སྐྱེ་ཡོད། རྒན་ང་རྗེས་མ་སྡུག་རུས་བྱས་ཡོང་ཨ། ཀུན་སུ་ཁོ་སོང་སྐར་མ་མ་སུ་བྱུང་། དགེ་རྒན་གྱིས་བྲིས་ཡ། ལགས་སོ། དེ། རླུང་རྟ། རླུང་རྟ་ཡག་པོ་བྲིས་འདུག་ཅེ། རྟ་དེ་དུས་གོམ་པ་གཉིས་ལ་ཅི་རེད་སོང་། རྟ་དང་གཅིག་རྔ་མ་ཡིན་གྱི་ཟེར་ར། རེད། གཅིག་རྐང་པ་གཅིག་རྐང་པ་གཅིག་རྔ་མ་རེད། རེད་རེད་ཨ། ཡོང་མྱོང་ཟེར། ཡག་པོ་རེད། ཡོང་མྱོང་ཟེར། བྲིས་ཡོང་མ་མྱོང་། ངོ་མ་ཡོང་མ་མྱོང་། ཡག་པོ་བྲིས་ཡག་པོ་བྲིས། ཚང་མ་ལ་ཡག་པོ་རེད། ཡིན་ན་ཡང་ངས་དེ་ཅི་ཟེར་གོ། ཡུལ་དུས་ཚོ་དེ་ཅི་ཟེར་གོ་ད་ང་ཚོ། དེ་སྨྱུ་གུ་མེ་འཛིན་ཟེར་གོ་རོ། དེ་གི་ནང་བཞིན་བྲིས་མྱོང་ཡོད། ཨ་ད་ཡག་པོ་བྲིས། ཨ་ཅི་ད། མང་པོ་བྲིས། ཨ་ཅི་མང་པོ་བྲིས་རོགས་པ་ན་ད། ཨ་ཡ། མང་པོ་བྲིས་བྱུང་ད། འདི་དང་པོ་བྲིས། འདི་ར་ལྟ་ན། དང་པོ་དེ་དེ་རེད། ད་ག་དུ་གོ་འགྲོ་ཅི་ད། འདི་དང་པོ་དེ་རེད་འདུག་རེད་ཡིན། འདི་ད་ག་དེ་རེད། ལགས་སོ། ཁྱེད་རྗེས་མ་བྲིས་ཀྱི་འདིར་ཁོ། ཇེ་ཡག་འགྲོ། ཇེ་ཡག་ཇེ་ཡག་འགྲོ་ད། ཇེ་ཡག་པོ་འགྲོ་འདུག་ལ། དགེ་རྒན་ཁྱེད་ཡག་བྲིས་ནས་ཡ། ལགས་སོ། བཀའ་དྲིན་ཆེ་དེ། ཡ་བཀའ་དྲིན་ཆེ། ཡིག་གཟུགས་གཙང་མ་བཀའ་དྲིན་ཆེ། ཨོ་ཡ། ཁྱེད་འདི་ཡག་པོ་བྲིས། འདི་ཡག་པོ་བྲིས། འདི་ཡག་པོ་བྲིས། འདི་ལྟ་དགོས་ན་མོར་གི་བྲིས་ནི་ར། འདི་ཚོ་ལ་ལྟ་ས་ཡོད་ར། ཨོ་ཡ། འདི་ངའི་རེད། དེ་ཡག་པོ་རེད། དེ་ཡག་པོ་རེད། འདི་སྤྲང་བོ་བྲིས། འདི་དགེ་རྒན་ནི། ཐི། ང་རེད། ཁོང་རང་གི་ཐི་རེད། ཨོ་ཡ་ཁྱེད་ཀྱི་ཐི། འདི་ཁྱོད་ཡིན་ན་ང་ཡིན། ཁྱེད་ད་ཁྱོད་ཀྱི་ང་ཡིན་ན་ཁྱོད་ད་ཐི་ཟེར་རོ། ཨོ་ཡ། འདི་སྐྲ་ནི་འདི་ཚོ་ནག་པོ་རེད་ནི་ཕ་ཤི་ཁྱོད་ཡིན་ཟེར་འདུག་ཁྱེད་གཉིས་དེ་འོ་ད་ལྟར་མ་རེད་མ་བྲིས་ཡོང་དུས་ར། རེད། རེད། ངས་ཡག་པོ་བྲིས། ཡག་པོ་རེད་འདུག་ཡག་པོ་བྲིས། ཞི་དང་འདི་ནས་འདི་མ་རྗེས་སུ་ཡོང་ན་དེ་ནས་རེད་དེ། འདི་ནས་ཚེ་ཡོང་དུས་འདི་མ་ནོར་འགྲོ་ས་ཙམ། ཡ་ཡ། འདི་རྗེས་སུ་མ་ནོར་མི་ཡོང་ན་དེ་ནས་རེད་དེ། འདི་དང་འདི་གཉིས་རྗེས་སུ་ཁྲ་ཡི་འདྲ་བཟོ་ན། ཁྲ་ཡི་འདྲ། ཚིག་བཀོད་འདི་རེད། དེ་ནས་ཡག་པོ་རེད། ཨོ་ཡ། ཨོ་ཡ། ཨོ་ཁ་ཆེ་ཁ་ཆེ། བཀའ་དྲིན་ཆེ་གི། ཨོ་ཡ། ད་ང་ཚོ་དེ་རིང་དུས་ཚོད་དེ་འདྲའི་ཐུང་ཐུང་ཅིག་ནང་ལ་ཁྱེད་ཚོ་གི་དེ་ནས་ཡིག་གཟུགས་བྲིས་རྒྱུ་འདི་ཚོ་དངོས་གནས་ཀྱི་ཧ་ལས་པ་ཡག་པོ་རེད་འདུག་ར། ང་ཚོ་ནང་གི་སློབ་མ་ལ་སློབ་ཁྲིད་ཚོ་དེ་འདི་འདྲའི་འཇུག་པ་ཡག་པོ་བྲིས་མ་ཐུབ། དེ་ཡིན་ན་ཅིག་ང་རང་ཉིད་ཡིན་ན་ཅིག་ཡིག་གཟུགས་ལ་འདི་ཧ་ལས་པ་དེ་དགའ་ཞེན་ཡོད་དེ་འདྲ་རེད་ར། དེ་ཡིན་ན་ཅིག་དེ་རིང་ཁྱེད་རྣམ་པ་འདིར་ཡོང་ནས་ཅིག་ཡིག་གཟུགས་སློབ་ཁྲིད་ཚོ་འདི་ཡང་ཅིག་གཙོ་བོ་ཁྱེད་རྣམ་པ་ཡིན་ན་ད་ཅིག་ང་ཚོ་བོད་ཁུལ་གྱི་ཅིག་ཚང་མས་གི་དོ་སྣང་བཟོ་དགོས་ས། དེ་ནས་ཚང་མ་ཅིག་འཇོན་ཐང་ཡོད་ས་དེ་འདྲའི་ནང་བཞིན་ཤ་སྟག་རེད་ར། དེ་འདྲ་ཡིན་ན་ཁྱེད་རྣམ་པས་འདི་འདྲའི་ང་ཚོ་བོད་ཀྱི་ཡིག་གཟུགས་འདི་གཞུང་འདི་འདྲའི་དོ་སྣང་བཟོ་རྒྱུ་དེ་ལ་ངས་ཐོག་མར་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ར། ཁྱེད་དང་ཆབས་ཅིག་ཏུ་དེ་ནས་ང་ཚོ་མང་པོ་ཞིག་རེད་འགྲོ། དེ་འདྲ་ཡིན་དུས་ཁྱེད་རྣམ་པས་འདི་འདྲ་བཟོ་ཡིག་གཟུགས་འདི་ཚོ་དོ་སྣང་བཟོ་ན་ཡང་ང་ཚོ་ཡིག་གཟུགས་འདི་ཁྱབ་བསྒྲགས་བཟོ་རྒྱུ་ཡིན་ན་འདི་ཚོ་ད་གཞན་པའང་མཐོང་ཆེན་བཟོ་རྒྱུ་ཡིན་ན་འདི་ཚོ་ཡིན་ན་རེད། དེ་ཧ་ལས་པ་ཡག་པོ་རང་རེད་འགྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། མུ་མཐུད་དུ་དགེ་རྒན་གྱི་འུ་ཆ་ཡང་ལགས་སོ་ལགས་སོ། དེ་དེ་ང་ཅིག་ཁ་ཅིག་ཟིག་གི་སྐམ་ཕྲན་དུ་ཆ་ར་འདྲེས་ནི་རེད། རེད་རེད་རེད། རྗེས་མ་ང་ཚོ་ཡང་སྐད་འཕྲིན་ནང་ནས་ཡང་མིན་ཁ་བརྡ་བཟོ་ཤེས་བཟོ་ཤེས་རེད། རེད་རེད། སོ་སོའི་སྐོར་ལ་ཡང་སྐད་ཆ་བཤད་ན་ཆོག་རེད། རེད། བཀའ་དྲིན་ཆེ། ད་དེ་རིང་དགེ་རྒན་འོ་བརྒྱལ་ཆེ་ད་བཀའ་དྲིན་ཆེ། ཁྱེད་རྣམ་པ་འདིར་ཕེབས་རྒྱུ་ཐུགས་རྗེ་ཆེ། ལགས་སོ། ཉིན་མོ་མི་འདུག་ཀོ་བི་མི་འདུག་ 70། 70། ཡོད་དེ། ཁྱོད་མ་རེད་ད། ཁྱོད་མ་རེད་ད། ཡ་ཡ་ཡ། ཡ་ཡ། ཁྱོད་ཁྱོད་ཁྱོད། རྒན་ལགས་རྒན་ལགས། དགེ་རྒན་དགེ་རྒན་ཨེ་ན་ཙི་ཏོ། དགེ་རྒན་ཨེ་ན་ཙི་ཏོ། རང་པ་ལ་ཅི་ཟེར་སོང་། དགེ་རྒན་ཨེ་ན་ཏོ་ད་ཨ་ལ་ཏོ་ད། ཨོ་དེ་མ་ཚིག་ཅི་ཟེར་དྲན་གི། རི་མགོ་ཆུ། ཆུ། མེ་ཏོག་སྤྲིན། སྤྲིན། ཉི་མ། སྤྲིན། མང་པོ་བྲིས་འདུག་ཡ། ཡོད་དེ་ན། རི་བྱས། རི་བྱས། སྤྲིན་བྱས། སྐམ། 90། ཅོ་ར་རེད། མེ་ཏོག་རེད། ལྕང་མ་རེད། ལྕང་མ། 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 མ་ཀོ་ཁོལ་བྲིས་ཀྱི་འོ་ཟ། འདི་ལྕང་མ་རེད་ཟེར་རེད་རེད། དེ་ནོར་བུ་དེ་ག་རེད། འདི་ཙི་ཀ་ཡག་གི་བྲིས་ཀྱི་ཡོད་མོ་ཡོད་ཟེར། འདི་ཙི་ཀ་བྲིས་ཀྱི་ཡོད་མོ་ཡོད་ཟེར་ད། འདི་ངག་གི་འདྲ་ཏོ་འདྲ་གྲོགས་མོ་མ་ཟེར་རེད་མེད། རེད་མི་འདུག་ད་90་རེད། ཡ་ཡ་ཡ། བཀའ་དྲིན་ཆེ་རྒན་ལགས། སྐར་མ་མཐོ་པོ་བརྒྱབ་སོང་ད། ང་། ཨ་ཡོ། དཔེ་མི་སྲིད་ཡག་སོང་། ཧ་ལས་སོང་། ཧ་ལས་སོང་། འདི་ནང་དེ་ཆུ་རེད་ཚོ་ང་རེད། ཁྱེད་ང་རང་བྲིས་མི་ཁྱེད་རང་བྲིས་རེད། ཨ་རེ་ཞོ་ཅི་དེ་ཡོང་དེ་ཡག་པོ་འདུག་ག་དེ་ཡག་པོ་ཐོན་གི། འདི་ཡག་པོ་ཐོན་གི། དེ་འདི་ལོ་དེ་ཚ་པོ་འགའ། འདི་ལོ་ན་པོ་ཞིག་ཡག་མོ་ཞིག་ཡག་པོ་ཡོང་འདུག་ཐོན་གི། དེ་ཆུ་དེ་ཚ་པོ་རེད། དེ་ཆུ་རེད་ཚོ། སུ་ལེ་རེད། སུ་ལེ། སེམས་དྲན་སེ་སུ་ལེ། སུ་ལེ། ཨ་ལེ་དེ་དེ། མ་འདྲ་འདྲ་འདྲ་བྲིས་གི་རེད་ཨ། དེ་རེད་དེ་རེད་དེ་རེད། ཁྱེད་རང་གི་ཁྱད་ཆོས་རེད། རེད་རེད། དངོས་གནས་རེད། འདི་ཆུ་ཡི་ཆུ་ཆུ་རེད་ཨ། ཆུ་ཆུ་རེད། སོག་ལེ་རེད་པ། ཆུ་ནས་ཤི་མི་རེད་མེ་ཏོག་དེ། ཆུ་ནས་ཡང་སྐྱེས་སོང་གི། མེ་ཏོག་པད་མ་བྲིས། ད་ང་སྐར་མ་100་ག། ཡ་ཡ་ཡ། སྐར་མ་100་གི་དོ། དེ་ནས་འདི་རི་མོ་འགྲོ་ནི་ཁྱོད་སྐར་མ་དྲང་མོ་ཟིན་མི་རོགས་ད། སྐར་མ་10། ད་རྗེས་མ་གླུ་ཡག་མོ་ཟིན་འདི། གླུ་ཡག་མོ་འདི་ནི་ང་སྐར་མ་མཐོ་རེད་ཟིན། དེ་རེད་དེ་རེད། ཡ་ཡ་ངོ་མའི་སྐར་མ་འགའ་ལེན་ཆོག་ད་ང་གླུ་ཅིག་ལེན་རྒྱུ་རེད། ཕ་ཡུལ་གྱི་གླུ་ཅིག་ལེན་ཨ་རེད། སོ་རི་སྒོ་རི་སྒོ་ནས་ཡ་ཡ་འགྲོ། རི་བཟང་བུ་མོ་ལ་འགྲོ། ད་སོག་ལེ། སོག་ལེ་སོག་ལེ། རང་ལ་ཞིང་ཤོག་པ་སོག་ཅིག་དང་། རི་བཟང་བུ་མོ་ལ་འགྲོ། སོག་ལ་སོག་མ་རེ་བཟང་སོང་རེ། རི་བཟང་བུ་མོ་ལ་འགྲོ། རང་ལ་སོག་ཡི་བཟང་སོང་རེ། རི་བཟང་བུ་མོ་ལ་འགྲོ། རང་མི་སེམས་བཟང་ཡི་བཟང་སོང་རེ། རི་བཟང་བུ་མོ་ལ་འགྲོ། བཀྲ་ཤིས་བདེ་ལེགས། ད་རྒན་མཆོག་གིས་ང་སྐར་མ་མང་དུ་སྤྲད། ད་སྐར་མ་20་རེད་དེ། སྡུག་པ་ཁ་ཁུ་ཁ་མ་ནི་ཨ་རེད། ཁྱེད་ཚོ་ཡང་མང་ཚོ་མ་ནི། ཁྱེད་ཚོ་ངའི་རི་མོ་ནོར་བྲིས་ན་གླུ་དྲང་མོ་ཉན་རེ་ཡིན་ང་། གླུ་དྲང་མོ་ཉན་ག་ལེ། ཁྱེད་ཆོ་གླུ་དགའ་མི་འདུག་ང་ཆོ་ལ་སྐར་མ་མཐོ་རེ་རྒྱག་རེད། དེ་རེད། སྐར་མ་མཐོན་པོ་རྒྱག་གི་རེད། རྗེས་མ་ང་རེད་ད། གླུ་དྲང་མོ་ཉན་རེ་ཡ། དཔེ་རེད། ཡ་ཤི་ཡ་ཤི་ཡ་ཤི། གླུ་དྲང་མོ་དགའ་རེད། གླུ་དགའ་རེད། དེ་ཁྱོད་ང་དགའ་མི་འདུག་པ། གླུ་གི་ཡ། ཡ་ཤི་ཡ་ཤི་ཐོ་ཆེ་ན། ཨ་གི་ཕ་ཤེས་ས་དང་གླུ་གི་ཡ། ཡ་ཤི་ཡ་ཤི་ཡ་ཤི་ཐོ་ཆེ་ན་ཐོ་ཆེ་ན། རི་མོ་སྐར་མ་10་དང་གླུ་ལ་སྐར་མ་80་བྱས་སོང་། རེད་རེད་རེད། ད་རི་མོ་བྲིས་ཀྱི་ང་རྡོ་རིལ་ཡ་ཡོང་ཨ་རྒན། ཨ་ནི་ཆེ་བྲིས་ཀྱི་དོ། དེ་ནི་འདབ་མ་བཏོན་ནས་དེ་ནི་ཚང་མ། འདབ་མ་ཚ་པོ་ཅན་འདི་ལ། ཁྱོད་ག་ལེ་ཡོང་མོ་ཟིག་ཡོང་ན། སྤྱི་གཏོང་གི་མེ་ཏོག་སྐྱེ་ནི་མ་འདྲ་ཟིག་བཀའ་དྲིན་ཆེ་རྒན་ལགས། ད་ང་ཚོ་ལེན་གི་ཞུ་དེ་ལས། རེད། ད་དེ་མེ་ཏོག་ཡག་པོ་ཞིག་ཤེས་སོང་། ཡག་པོ་བྲིས་ཏེ་དེ་ནི་དེ་རིང་ང་ཚོའི་ཨ་ནོ་ལས་སྙོམས་པོ་རི་མོ་བྲིས་ཀྱི་དེ་དེ་ནི་ཚང་མ་དགའ་མོ་ཞིབ་པོ་ཞུ། ལགས་སོ། ཐུགས་རྗེ་ཆེ་ཡོད་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནི་ཚང་མ་དང་བློ་གཞི་བློ་བདེ་མོ་ཏོག་ཏོག་རེད། རེད་རེད། ཚང་མ་བློ་བདེ་མོ་ཏོག་ཏོག་རེད། དེ་ནི་རྗེས་མ་གཞུང་ན་ཡག་མོ་ཤེས་ས་མེད། དེ་ནི་རྗེས་མ་ལས་ཐང་ཁ་དེ་བོད་པའི་རི་མོ་གི་སྒྱུ་རྩལ་འདི་ལ་བཟོ་བཟོ་བྱེད་དོ་རེད། དེ་ནི་གླུ་དང་ནི་རི་མོ་གི་སྒྱུ་རྩལ་གཉིས་དེ་ཧ་ལས་པ་འབྲེལ་བ་དྲང་མོ་ཡོད། རེད་རེད་རེད། རེད་རེད་རེད། རེད། དེ་ནི་ཡང་གླུ་འདི་གི་རི་མོ་འདྲ་འདྲ་བསྡད་ཀྱི་དེ་ནི་ངོ་ཡག་མོ་རེད་འགྲོ་རེད། དེ་ནི་རི་མོ་ཡག་མོ་རེད། རེད་རེད་རེད། དེ་འདྲ་ཡག་མོ་རེད། དེ་རིང་ཚུར་འགྲོ་ཨ་ན་སློབ་ཁྲིད་བྱས་ང་ཚོ་ལ་ད་རི་མོ་གི་འབྲི་ལུགས་རྩ་ནས་རྙེད་ཐུབ་མ་བཀའ་དྲིན་ཆེ་ཞུ་བ་རེད་བ། རེད། དེ་ནི་ང་ཚོ་གི་ད་ང་ཚོ་ངའི་གཞི་གི་སྤྱི་ཚོགས་གི་ད་ང་ཚོ་ཚང་མ་གླུ་བ་རེད་བ། ང་ཚོ་གི་ཚབ་བྱས་ནས་ཁྱེད་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་འབུལ་ཡ། ཐུགས་རྗེ་གནང་བ་གི་དོན་དག་གླུ་དབྱངས་སུ་འབུལ་རྒྱུ་ཡ། རེད་རེད་རེད། ང་ཚོ་མེ་ཏོག་དཀར་པོ་ཞིག་གི་ཞིག་ལ་ཡ། འོ་ད་མེ་ཏོག་ཞིག་ར། རེད་རེད་རེད། གཅིག་གཉིས་གསུམ། ཡ་ལེ། མེ་ཏོག་དཀར་པོ་ཁོ་རེ་སྟེང་ན་ཤར་སོང་། ཡ་ལེ། ང་ཡི་སེམས་པ་གངས་རི་ལས་ཀྱང་དཀར་སོང་། ཡ་ལེ། ང་ཡི་སེམས་པ་གངས་རི་ལས་ཀྱང་དཀར་སོང་། ང་ལ་བཀྲ་ཤིས་ཤོག་ཡ་ལེ། མེ་ཏོག་སྔོན་པོ་ཆུ་བོའི་སྟེང་ན་ཤར་སོང་། ཡ་ལེ། ང་ཡི་སེམས་པ་ཆུ་བོ་ལས་ཀྱང་དྭངས་སོང་། ཡ་ལེ། ང་ཡི་སེམས་པ་ཆུ་བོ་ལས་ཀྱང་དྭངས་སོང་། ཧ་ལ་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ནང་འགྲོ། ངེད་གཉིས་ཚོགས་ཀྱི་མྱོང་། མ་འགྲིག་རང་འགྲིག་རེད། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཚང་མ་བཀྲ་ཤིས་བདེ་ལེགས། ངེད་གཉིས་ནི་དབྱངས་རྟ་ཚོགས་པ་ཡིན། དེ་དེ་རིང་འུ་གཉིས་ད་ཡིག་གཟུགས་ཡོང་ནས་སོང་འདྲ། རེད། ད་མི་ཤོག་པ་ཡིག་གཟུགས་ཡོང་ས་རེད། དེ་རིང་ང་ཚོ་དགེ་རྒན་གྱི་རྒན་སུ་ཟེར་དགོས། བྱམས་པ་རྡོ་རྗེ། ཨོ་ཡ། ཨོ་རྒན་བྱམས་པ་རྡོ་རྗེ་འདྲ་ཡིན་ན་ད་ཁོང་འདྲ་ན་བོད་ཀྱི་ཡིག་གཟུགས་ཐོག་ནས་ཀྱི་གྲུབ་འབྲས་ཆེན་པོ་འདྲ་ཐོབ་སོང་ཟེར་གི་ན་གཞོན་དེ་འདྲ་བྲིས་པ་ཅིག་རེད་འདུག་རེད་རེད་བྲིས་མཁན་ཅིག་རེད་འདུག་ནི་ཡིག་གཟུགས་བྲིས་སྲོལ་དེ་རེ་རེ་མྱོང་། ངས་བྲིས་མ་མྱོང་། དགེ་རྒན་བྲིས་དུས་རེ་མ་མྱོང་། དེ་ད་ནང་ཐེངས་དང་པོ་བྲིས་ཤེས་དང་། ཐེངས་དང་པོ་ཁྱོད་ཀྱིས་འདི་བྲིས་ནས་ར། ངས་ཕར་བྲིས་འུ་གཉིས་གཅིག་སྟོན་ད། མ་འགྲིག་ཨོ་ཡ། རེད་ཁྱེད་དེ། འདི་ངས་ད། རང་འགྲིག་རང་འགྲིག་ཨོ་ཡ། འདི་ད་སྒོ་ཁ་སྐོར་འདི་ཟིག་མི་ཚེ་དགེ་རྒན་ཅིག་བྲི་དགོས་ཟེར་འདི་ང་རིག་ཨ་ནི་མ་ནི་ཟིག་བྲིས་དང་ཐའོ། ཚིག་དུ་མ་ར་སོང་ངེས་དུ་མར་དོན་འདྲི། ཡ་ད་མགོ་མ་ཆེ་དུ་ཅིག་གཏོང་དགོས་ཀྱི་རེད་གོ། སྤྱིར་བཏང་ཡག་པོ་བྲིས་འདུག་ངས་བལྟས་ན། ཡ། རྣམ་པ་ཚོར་བརྩེ་དུང་ན་ཕལ་ཆེར་ཡག་འདུག་བསམ་ས་རེད་གོ། ཡ། ད། དཔེ་ཡག་པོ་བྲིས་འདུག་ཁྱི་དེ་སྟངས་ཁྱི་དེ་ད་ཡ་མ་ར་ཤར་སེ་སྟོན་ཆོག་ད། ཤར་སེ། ཡ་ད་ངས་ཤར་སེ་གཏོང་ཆོག་རེད། ཤར་སེ་སྟོན་ཆོག་ད་ཁྱི་དེ་ད། ཁྱོད་ཀྱིས་ང་ཏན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 ་ཟེར་ཤོག་ཨོ་ཡ། གཅིག་གཉིས་གསུམ། ཏང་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 ། ཨ་ཙི། ཡང་ལྟར། ད་རེས་འུ་ཅག་དགའ་སྤྲོ་གླིང་ཁ་ནང་འདུས་མི་ཡིག་གཟུགས་སྦྱོང་རྒྱུ་འུ་ཅག་དགེ་རྒན་འདུས་མི་རྩ་ཆེ་རང་ངས་བསམ་ན་ད་ངོ་མའི་ངར་ཆི་གི་གཅིག་ཡིན་ཁ་ཅིག་ད་ངར་ཆི་སྦྱོང་དགོས་ཀྱི་ཟེར། གཉིས་ཡིན་ཁ་ཅིག་ད་ངར་ཆི་བསོད་ནམས་ཟེར་ར། རེད། ཁ་རོག་འུ་ཆི་རྩེད་མོ་ཟིག་རྩེ་ནི་ཟེར་མ་ཟ་མ་ཟིག་ཟོ་ནི་ཟེར་མ། དེ་འདི་མོ་སྦྱོང་བཏང་ན་ངོ་མ་ཅི་དེ་དུ། འདི་ནི་ཡོད་དུ་ངར་ཆ་མར་གོ་ངར་ཆི་འོར་རྒྱུ། ད་དེ་ཆ་ཡོད་ཁེ་ཡ་ཙབ་ཆོག་ག་རེད། དེ་བསམ་ན་ངས་བསམ་ན་དོན་ངོ་ཆི་བསོད་ནམས་ཆེན་པོ་ཟིག་རེད། དེ་རང་ང་ནི་དྲི་ཟིག་ཡག་པོ་ཅིག་དེ་ནི་སློབ་སྦྱོང་ཡག་པོ་ཅིག་ཁྱེད་རང་ཡག་ག་ཧ་ལས། ངོ་མ་ཡག་ག་དེ་འདྲ་ཞིག་དེ་འདྲ་ཞིག་དགའ་སྤྲོ་གླིང་ཁ་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཚང་མ་བཀྲ་ཤིས་བདེ་ལེགས། ངེད་གཉིས་ཀྱི་ཚོགས་པ་མིང་ལ། ལས་ཀྱི་འདུན་པ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ནོར་ལྷ་ཚོགས་པ་ཡིན། དེ་རིང་གི་ལས་བཟང་ཡག་ཁ་ཅིག་ནས་ང་ཚོ་ཁ་སྒྲོན་ནང་ལ་སོང་ནས། ཐང་ཁ་རི་མོ་བྲིས་ས། དེ་བྲིས་ས་སོང་ནས་ཡ། རེད་རེད་རེད། ཁྱེད་རང་གི་བརྩམས་ཆོས་དེ། མེ་ཏོག་དེ་བསྟན་གི་རེད་པས། དེ་100%། ད་ཁྱོད་ཚོ་བཟོ་ཟིག་བྱེད་ཨ། མེ་ཏོག་དེ་ངོ་མ་མཛེས་པོ་ཅིག་ཡོད་རེད་ཨ། སྐད་སྒྲ་ཡོད་རེད། འོ་དེ། ཨ་མདོག་ན་ཁྲེ་ཁྲེ། 99ཟངས་རྒྱག་གི་རེད། སྤྲང་མ་རྒྱག་གི་རེད། དེ་ནས་ངོ་རྣམ་པ་ཚོར་ངས་མ་རྩ་ནས་ནས་བཞི། གཏོང་ནས་ཨ། ཡ་ང་དེ་རིང་གི་ན་སྐད་སྒྲ་ད་རེས་མེ་ཏོག་ཡག་མོ་བྲིས་འདུག་ཨ། ཨ་ནི། ད་དེ་འདྲ་རེད། སྐལ་བཟང་རྒན་ལགས་ཀྱིས་མེ་ཏོག་བྲིས་རྗེས་ནི་བྲིས་གནང་རྗེས་ནི་ང་ཚོ་ཡ་བཟོ་ལྟ་འདྲ་པོ་ཅིག་ལད་ཟློས་བྱས་བྲིས་བཅུག་ར། ཁྱོད་རང་རྒན་ལགས་ཀྱི་རྐང་པ་ཐོབ་རྒྱུ་རྒྱབ་ས། ཁྱོད་རང་དངོས་གནས་ཡག་པོ་རྒྱབ་ཅིག་བྲིས་ཤག་ཡག་པོ་བྲིས་འདུག་ད་ལས་ངས་བྲིས་རྒྱུ་གཅིག་བསྟན་ག་ར། ཨ་ནི་རྒན་ལགས་ཀྱིས་དང་པོ་སྐར་མ་90བརྒྱབ་ཤག་ཡིན་ནའི་ལས་ང་རས་བྱས་ན་དེ་སྐར་མ་90ཚད་ཡ་མེད། སྐར་མ་99བརྒྱབ་ཡོད་བསམ་ས་རེད་བྱོས། ང་རས་བལྟས་ནའི་ལས་ཡག་པོ་བྱུང་ཤག་ད་དེ་ཡག་པོ་བྱུང་འདུག་ད་དེ་ཁྱེད་བྱུང་ད་ནང་ལ་ཡ་ཨ་ཕ་ཨ་མ་ས་ལ་ཁྱེད་བྱུང་ད། ཡ་ད་རང་དེ་ན། ངའི་མི་རིང་བས་ང་ངོ་ཚོས། ཨ་ནི་ཁོ་རང་དེ་མེ་ཏོག་ལ་ཡ། དེ་ཨ་ལ་པའི་སྐོར་འཁྲུངས་བཞག་གདོང་དང་མིག་དང་གད་མོ་གད་རྒྱུ། ཕ་ཡག་པོ་བྱས་དེ་ན་ང་རས་མེ་ཏོག་བྲིས་ཡོད་བསམ་བྱུང་། བྲིས་བྲིས་བྲིས་ང་རས་སུ་འདྲ་ད་སྤྲིན་པའི་སུ་འདྲ་ཆགས་སོང་། ཨོ་ཤ་ཨོ་ཤ་སྤྲིན་པའི་མེ་ཏོག་ཤ་རང་དེ། འདུག་སེ་བཀོག་བྱས་ཟ་ཡོང་དེ། དེ་རྒན་ལགས་སྐར་མ་90རྒྱབ་འདུག་དེ་ལས། ད་ངས་འདི་ཞིག་དེ་རྒན་ལགས་ང་སྐར་མ་ཐོབ་ཤོག་ར་རྒྱབ་འདུག་70རྒྱབ་བྱུང་། རང་ག་བཟོས་རོ། བཟོས་པས་མ་ཚད་ངས་རྒན་ལགས་ང་སྐར་མ་ཐོབ་རྒྱབ་རོགས་ཟེར་ལ། རྒན་ལགས་ང་སྐར་མ་90རྒྱབ་བྱུང་། བྱས་ཙང་ང་ནི་ངའི་སྐར་མ་དང་གཅིག་པུ་ག་འདྲ་བྱས་ན་བསམ་བྱུང་། རེད། ད་ད་རེས་ཡ་གཅིག་ང་ཚོ་རྩེད་མོ་ཅིག་རྩེ་ཟེར་ལེ། རེད། དེ་ན་རྩེད་མོ་འདི་ཅི་རེད་ཟེར་ན་ད་ང་ཚོ་གླུ་དབྱངས་གཅིག་གི་ད་རོལ་དབྱངས་ཡོད་རེད་ལེ། རོལ་དབྱངས་ཀྱི་མགོ་ལ་དེ་ཏི་ཙི་དེ་གཏོང་ནས་དེ་ནི་ང་ཚོ་གླུ་དབྱངས་འདི་ཅི་རེད་ཟེར་ནས་ཚད་རྒྱག་རྒྱུ་དེ་ཡིན་ཨ། ལགས་སོ། རེད། སུ་གི་ཤེས་ན་དང་པོ་ཚོ་འདེམས་ཤོག་ཨ། རེད། ང་ཚོ་གོ་རེ་ཡོང་ཁྱེད་ཀྱི་ཚོ་རེད། རེད། འདི་མ་ཚད་དེ་ནི་གླུ་དེ་གི་མིང་ཆ་ཚང་བ་བཤད་ཐུབ་གི་རེད་གོ། མིང་བཤད་གི་ལ་རེད། རེད་རེད་རེད། གླུ་མིང་བཤད་གི་ཤེས་གི་གོ་རོགས་པ། ཡ། འདི་ནས་མི་ཚད་མིང་ཤེས་དགོས་རེད་པས། རེད། རེད། ཡ་འཁྲབ་ཁྲིད་པ་ང་ཚོ་གླུ་ཅིག་གཏོང་རོགས་ད། ཤེས་འགྲོ། གོ་མྱོང་ཁ། གོ་མྱོང་ཁ་ཟེར་གྱི་རེད། ཁྱད་མཚར། ཁྱད་མཚར། ཨ་དེ། ཨོ་ཡ། ཁ་ར་ཁོ། གྲོགས་པོ་ཚོ་ལ་ཁ་ཕང་ཁོ་རོ། ཨོ་ཡ། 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 གླུ་འདི་ལེན་མི་ཚོར་མིང་ལ་ཅི་ཟེར་རེད། མིང་ལ་རྒྱ་རོང་སྟོད་ལེ་ཟེར། གླུ་འདི་ལེན་མཁན་ཡིན་ན་ང་རང་གི་ཆུང་མ། སུ་རེད། ཕ་ཡུལ་རྒྱ་མོ་ཚ་བ་རོང་། མཛེས་མ། དེ་རོང་བྲག་ས་ཆ་ནས་ཀྱི་མཛེས་མ་བསྟན་པ་དབང་མོ་ལགས་རེད། ང་ཚོ་འདི་ཉིན་པ་ཉིན་ར། རེད་རེད། མུ་མཐུད་ནས་ཡ། ཚང་མ་གཟབ་གཟབ་ཉན་ཤོག་ཨ། རེད་ཡ། ང་ཚོ་གི་འཁྲབ་ཁྲིད་པ། ཨོ། ཡ་ཁོང་རེད་པས། ཨོ། མཉམ་དུ་ཡོང་གི། བཀའ་དྲིན་ཆེ། རེད། གླུ་འདི་ཡིན་ན་གནམ་ལྕགས་རོལ་དབྱངས་ཚོགས་པའི་ཚེ་རིང་གནམ་གྲུ། ཡ། ལགས་སོ་ལགས་སོ། ཏག་ཏག་རེད། གནམ་ལྕགས་རོལ་ཚོགས་ཀྱི་ཚེ་རིང་གནམ་གྲུ་རེད་བ། རེད། ཨ་ནི་ཡ་ནོར་བུ་བསམ་གྲུབ་ཚིག་གཉིས་ཅིག་ལེན་དང་། མཛེས་སྡུག་གི་ས་ཡི་གོ་ལ་ང་ཚོ་ཚང་མའི་ཁྱིམ་གཞིས་རེད། འདི་ལ་གནས་པའི་སེམས་ཅན་ཐམས་ཅད་ང་ཚོ་ཚང་མའི་གྲོགས་པོ་རེད། ཁོང་ཚོ་ལ་གནོད་འཚེ་མ་གཏོང་། བྱམས་སྙིང་རྗེ་སེམས་ལ་ཟུངས། ཁོང་ཚོ་ལ་གཏོར་སྐྱོན་མ་གཏོང་། ལས་རྒྱུ་འབྲས་སེམས་ལ་ངེས། ལགས་སོ། ཐུགས་རྗེ་ཆེ། རེད་ལགས་སོ། ངོ་མ་གནམ་ལྕགས་རོལ་ཚོགས་ལེན་པའི་ཚེ་རིང་གནམ་གྲུ་ཁོ་ཡི་ཚོགས་ཆུང་གོ་ག་ལེན་ཡོང་གི་ རེད་རེད་རེད། ཡ་དེ་ན་གྲོགས་པོ་ཚོ་ང་ཚོ་མུ་མཐུད་ནས་གླུ་དབྱངས་གསུམ་པ་དེ་ཉན་རེད། ལགས་སོ། ཡ་གྲ་སྒྲིག་བཟོ་ཚར། ཁྱོད་ཚོ་ཁྱོད་རྒྱོབ་ཤོག་ཨ། ཁྱོད་རྒྱོབ་ཨ། ཨོ་ཡ། ཉིན་མོ་ཚར་གྱི་རེད། ཨོ་ཡ། ཨོ་ཡ། ཡ་ཆང་ཆུ་གྲོགས་ཚོ་ཆང་ཆུ། ད་ཞབས་བྲོ་འཁྲབ་ཆོག་འདི་བརྩམས་ཆོས་ནི་ཁ་ཚོན་ང་ཚོ་སྐྱེ་རྒུ་ནས་འཚར་ལོངས་བྱུང་བའི་རྒན་ཚེ་རིང་དཔའ་ཐང་གི་བརྩམས་ཆོས་རེད་རེད། ལགས་སོ། དེ་ནས་གླུ་འདི་གི་མིང་ལ་ཆི་ཟེར་རྒྱུ་རེད་ཟེར་ན། ཅི་ཟེར་རེད། ད་དེ་རྫ་མ་དེ་རེད། ཨ་ལ་ཆུང་སེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ལ་ཆུང་སེ་ཟེར་བ་རེད། རེད། རེད། མ་རེད། ཨ་ལ་ཆུང་སེ་རེད། དེ་ཁོ་ཚོ། དེ་མ་རེད་པ། ཆུང་སེ་ལོ། ཆུང་སེ་ལོ་རེད། ཁྱེད་ཆུང་ཞིག་ཟེར་ཡོད་ར། ཁྱེད་ཆུང་ཞིག་ད་ཅི་ནོར་སོ། ཆུང་ཞིག་རེད་པ། ཡ་ད་དགོངས་པ་མ་ཚོམ་ཁྱེད་གཉིས་འདི་ན་ཕེབས་འོང་རོགས་གྱིས། ཉེས་པ། ཁྱོད་མ་ཟ་གཟུགས་པོ་ཡང་མོ་ཡོད་རེད་ད། ཡོད་མ་རེད། ཡ། ལུས་སྦྱོང་བྱེད་ཡ་དགའ་བོ་ཡོད་རོ། ཡ། ག་ཚོད་རྩེ་ཚེ་གོ། རྩེ་རྩེ་རྩེ། ལྔ་ལྔ་ལྔ། འོ་རེད་འོ་རེད། ལྔ་ཚང་མ་ལྔ་ཡིན་དོ། ལྔ་ལྔ་ལྔ། ཨ་ནི། ལི་ས་ག་ཚོད་རྩེ། 50། 50། ཡ་ད་ལྔ་ 50 དུས་ཚོད་ནོར་ལ་མ་རེད་ད་ཡ་ལྔ་རྩེ་རོ། 50 ནོར་ལ་ལྔ་ཡིན་ཨ་རེད། ལྔ་རྩེ་རོ་ཡ། ཡ་ཨོ་མདོ་མ་ད་ལྔ། རེད་རེད་རེད། ཡ་ཡ། ལག་པ་གཅིག་གིས་ཟེར་ལེན་གོ། ལག་པ་གཅིག་ཐག་ཆོད་ཡིན་པ། ཡ་ཡ། ཨ་ད་འདི་ད་ལག་པ་ཐབས་ཤེས་ད། ཡ་ཡ། ལག་པ་གཉིས། ལོ་མན་ཆད་རེད་ཟེར་ནས་ཨ་ལ་ཆུང་སི་ཚོ་རེད་ཟེར། ཨ་ཟེར་འདི་ཅི་ཐེ་རེ་ལེན་དགོས་ལ་རེད། ཨ་ཧ་ངི་ཆ་ལ་རྩེད་མོ་རྩེ་རྩེད་མོ་རྩེ། གཅིག་ག་གཅིག་ག་གཅིག་ག་ཕ་ཡི་ རྩེད་མོ་རྩེ་ལག་པ་གཉིས་ཀྱི་ལྔ་ལེན། ཡང་ཚང་མ་རྩེ་ཞུ་ཨ། གཅིག་གཉིས་གསུམ་བཞི་ལྔ། ཨ་དགའ་སྤྲོ་ཡོ། ད་ང་ཚོ་གླུ་བཞི་པ་དེ་ཉན་ལེ་ཡིན་གོ། ཡག་མོ་ཅིག་ཉན་མ་གཏོགས་ཨེ། ཡག་ཅིག་རྒྱུགས་འགྲོ་ཚར་རེད་མེད་ན། ཧ་གོ་ལེ་རེད་ལ་ཆེ་རེད། རེད། ག་འདྲ་ཅིག་ལས་དགོས་ཨ་ཡ། རེད་རེད་རེད། དེ་ན་ང་ཚོ་གི་གླུ་བཞི་པ་དེ་ཅིག་གཏོང་རོགས་དེ་ཡ། ཨོ་རེད། དེ་ཆེན་འོང་། ཁ་མ་རང་ཁོ་འདི་སུ་སོང་། ཡ་ལྷ་ཅི་གླུ་ག་འདི་རེད་གི། གླུ་དེའི་ཁ་བྱང་ཨ་ཁུ་པད་མ་ཟེར། ད་ཚང་མས་ཤེས་ཀྱི་རེད། དཀྲོལ་ལེན་གི་ང་ཚོ་གི་ཨ་ཁུ་པད་མ། དེ་གི་འདི་དབྱངས་རྟ་དགེ་རྒན་དཔལ་མགོན་གི་བརྩམས་ནི་རེད། ད་ལྟ་འདི་དགེ་རྒན་བདེ་ཆེན་དབང་མོ་གི་ཟེར་ར་བསྐྱར་ལེན་ཡིན་ནི་གི། དགེ་རྒན་བདེ་ཆེན་དབང་མོ་གི་ཆེད་སྒྲིག་གི་ནང་ནས་རེད། ཡ། ང་ཚོ་པ་པོ་ཞིག་ཡིན། ཨ་ཁུ་པད་མ་ཡེ་གོ་ཐང་གར་གཏོང་གི་སྐད་ཅིག་ཡ་བར་ན་དགུང་གི་རྒྱན་ཟེར། སྐར་མ་5་ཟེར་ཨ། སྐར་མ་5། ཆེད་སྒྲིག་དེ་མེད་ལ་ག་འདྲ་ཟེར། རེད་རེད་རེད། རེད་རེད་རེད། དེ་ན་ང་ཚོ་མུ་མཐུད་ནས་ད་གླུ་དབྱངས་ཅི་ཚེ་རེད་དེ་གོ། བཞི་པ་རེད་དང་ལྔ་པ་རེད་གོ། མུ་མཐུད་ནས་ཉན་ཞོག་མུ་མཐུད་ནས་ཉན་ཞོག་ད། ལགས་སེ། ཡ་ཅིག་གཏོང་ཞོག་དང་། དེ་ནང་ཨོ། ག་རེ་ཨོ། དབང་ཁང་ཡིན། གཞས་རེད་མ་རེད། ཡང་ཀ་གཏོང་ལ་རེད། ཨ་ང་པའི་གྲོགས། ཨ་གཞས་ཅིག་འགྲོ་ལེ། གཞས་ཅིག་འགྲོ་ལེ། རེད་རེད་རེད། ཁ་ཅིག་མ་འགྲོ་དོ། ཨ་ཅིག་འཐེན་དོ་ཨེ། ང་འགྲོ་ལེ་ཡ། ཀ་མོ་ཟོ་ཁྱི་ཅིག་རེད། དེ་ལ་མིང་ཅི་ཟེར་རེད། གླུ་གི་མིང་ཉོ་ཨ་རོགས་ཁམས་པ་ཟེར། ཨ་རོགས་ཁམས་པ། ལེན་མཁན། ལེན་མཁན་བེ་ཡུལ་བཀྲ་ཤིས་ཟེར། རེད་རེད་རེད་རེད། ཨ་རོགས་ལ་ཁམས་པ་ལ་དགའ་རྒྱ་མཚོ་ཡིན། རྒྱུ་རྩ་སྟོང་གི་དཀར་དེ་དེ་མ་ཡ་ཅིག་སོང་ཡ་རི་ལོ། ཞེས་པ་ལ་ཡི་བྱ་བོ། ལགས་སོ། ལགས་སོ། རེད། ད་ངོ་མ་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་བྱས་ནས་གླུ་ལེན་ཞབས་བྲོ་འཁྲབ་རིག་གནས་སྦྱོང་ཟེར་རྒྱུ་མི་དགོས། ང་ཚོའི་ཡུལ་སྲོལ་གོམས་གཤིས་ཚང་མ་སློབ་སྦྱོང་བྱེད་རྒྱུ་གི་ཨ་འདྲི་གི་གླིང་ག་ཞིམ་པོ་ཅིག་ཡིན་ནི་རེད། ཨ་ནི་དེ་རིང་གི་གླིང་ག་འདི་ནི་ང་ཚོས་མཚམས་བཞག་ལེ་ཡིན་རེད་བ། རེད། ང་ཚོས་མཉམ་དུ་བརྙན་འཕྲིན་འདི་ལ་ཅི་འབད་རྒྱུ་ཡིན་ལེ། རེད། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ནང་ལོག་རྒན་འདྲ་བྱས་ན་ང་ཚོའི་དཀར་མཛེས་ཀྱི་དམངས་སྲོལ་རིག་གནས་ཀྱི་རྒྱུན་འཛིན་པ་རྒན་དབང་འདུས་ཟེར་རེད། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། རྒན་ཁོ་མཚོ་ཁ་སྒྲོན། ཉང་ཆུ་ཁ་ནས་རེད། རྒན་ཁོ་བསོད་ནམས་མགོན་པོ། རྫ་ཆུ་ཁ་ནས་རེད། ལགས་སེ། ཨ་ནི། རྒན་གྱི། ད་དེ་རིང་ན་སེ་ངས་ཁྱེད་རྣམ་པ་ལ་སྤྱིར་བཏང་གི་དཀར་མཛེས་ལུང་པ་ལ། འབྲུ་རིགས་ཀྱི་འཕེལ་ཁ་ཆེན་པོ་ཅིག་ཡོད་རེད། ལགས་སེ། རེད་རེད་རེད། དེའི་ཐད་ནས་ངས་ཁྱེད་རྣམ་པ་ལ་ད་ནས་ཀྱི་སྐོར་དང་རྩམ་པ་གི་སྐོར་ལ་ཅིག་ཙམ་ཞིག་བཤད་རེད། ལགས་སེ། རྒན་གྱི་རྩམ་ཁུག་ཅིག་ཁ་བཙལ་འོང་བ་འདྲ། ངའི་རྩམ་ཁུག་འདི། ཟ་མ་ཟ་མའི་རྒྱུ་ཧ་གོ་ཡིན་ས་མ་རེད། ཤ་ཆེ་ལ། ཟ་མ་ཟ་ཟེ། རེད། རེད། ཁང་གི་རྒན། རེད་རེད་རེད། ངས་ཁྱེད་རྣམ་པ་ད་འདི་ནང་ལ་པགས་ཁུག་ནང་རྩམ་པ་བཟོ་ཐུབ་ཚད་ཅིག་པགས་ཁུག་ནང་རྩམ་པ་དར་བཟོ་ཆུ་ལ་རེད། ཨོ་ཨོ་ཨོ། ང་ཚོ་ཕ་ད་རེད། ཁྱེད་རྣམ་པ་གི་ཅིག་གཞུང་ལ། ཡ་གི་རེད་རེད། ད་གཞུང་ཚོ་ཅིག་ལྟ་ལ། རེད་རེད། ངས་ཁྱེད་རྣམ་པ་ལ་མིག་དཔེ་ཙམ་ཞིག་བསྟན། རེད་རེད་རེད་རེད། སྤྱིར་བཏང་གི་སོ་སོ་གི་ཅིག་ཅིག་རེད། ཁྱེད་རྣམ་པ་གི་ང་ལ་འདི་ནས་ཇ་ཉུང་ཉུང་ཞིག་རེད། ཇ་ལུ་དར་གི། མོ་ཉུང་ཉུང་ཞིག་རྒྱུག་ཤོག་མཚོ་ཁ་སྒྲོལ་མ་ཕེབས་མེད་ཡ། མཚོ་ཁ་སྒྲོལ་མ་ཕེབས་མེད། ང་ཇ་ལུ་མེད། དེ་ནི་རྣོ་རྒྱ་དང་ནང་འདུས་ལྟད་མོ་ལྟ་མེད། རྩམ་པ་བླུག་གི་མ་རེད་དོ། བསོད་ནམས་མགོན་པོ་རྩམ་པ། བསོད་ནམས་མགོན་པོ་རྩམ་པ་བླུག་དོ། ཨོ་ཡ་དེ་ཉིན། ཨོ་ཡ་ཇ་ཉུང་ཉུང་ཞིག་བླུག་རོགས། ང་སེ་ལ་ཟ་མཁན་དེ་ཡིན་དོ། ཁྱོད་སེ་ལ་ཟ་མེད་ཡ། ཨོ་ཡ། ཨོ་ཡ། ཨོ་ཡ་ད་རྩམ་པ་ཟེར། རྩམ་པ། བསོད་ནམས་མགོན་པོ་འདི་བསམ་སོ་མ་བླུག་ཨ། མོ་དེ། ད་རུང་གོ་ཁ། ཁུ་སི་སི་ཁུ་སི་སི། ཨོ་ཡ། དེ་ནི། ད་གེགས་ཅི་ནི་ད་ཅི་ཡིན་ན་ཁྱེད་རྣམ་པ་གི་ད་མི་ནང་ནས་ལ་ཟ་སོམ་ན་ནི། ཀ་ར་དུ་ད་ཕྱི་ར་ལུས་ན་ཆོག་ལ་མ་ལུས་ན་ཆོག་ལ། རེད་རེད། ད་ཨ་རི་དེ་ཛི་ཕན་དེ། ཨོ་ཡ། དེ་དེ་དེ་ད་འདི་འདྲ་བཟོ་ནི་ཉན་ས་རེད་རེད། ད་བདེ་པོ་ཡོད་རེད། རེད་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 རེད། ངས་ཁྲོད་ནས་ད་བདེ་པོ་ཡོད་རེད། འདི་འདྲའི་ཅིག་བཟོ་བཞག་ན་ཁོ་རྩམ་པ་འཕྲོ་བརླག་འགྲོ་མ་རེད། རེད་རེད་རེད། ཕྱི་ལ་ཡོད་མ་རེད། རེད། ཟེར་ལིང་། འདི་འདྲའི་ཅིག་ཁོ་ཚོ་ལ་ཅིག་ཨ་ཅོ་ཅི་ད། རྩམ་པ་རྫི་ལི་དེ། ཨ་ཅོ་གསུམ་ཆུ། ཡ་ཨ་ཅི་རྫི་གི་མ། ད་རྣོ་རྒྱ་ལ་ས་ཅི་འཇོག་ཨ། ཨོ་ཡ། ཨ་ཡི་ད་རུ་ས་ཅི་ཅི་ཐེ་ཡོང་ས་འགོ། དེ་ཚ་ཚ་རེད། ཨེ་གི་མ་ཤེས་རེད་ས། རྩམ་པ་རྫི་རྫི། མ་ཚ་ཚ་རེད་རེད་ས་ཚ། ཤེས་འཕེལ་རེད་འདུག་ན་ཤེས་མ། རེད་རེད། ངས་ཅིག་ག་ལེ། རྩམ་པ་ཤེས་འཕེལ་ཟེར། ཨ་ཡི་རེད་ཡོད་སྤྲོ་སྤྲོ་ཡིན། ཡག་པོ་རེད་ཡོད། རེད། ང་ཚོ་ཕ་ཡུལ་འདྲ་ཡིན་ན་མང་ཆེ་ཤོས་དེ་རོང་པ་རེད་ལེ། འདི་འདྲ་དེ་ངས་མང་པོ་རིག་མ་མྱོང་སོང་། ང་དེ་རིང་ཡང་ཐེངས་དང་པོ་ཡིན་ངོ་མ། འདི་གི་ལྷ་ས་དེ་ན་རྩམ་པ་ཟ་ལུགས་འདི་མང་། ཨོ་ལྷ་ས་ལ་འདི་ལྷ་ས་ལ་འདི་རེད། ངེད་ཅག་འབྲོག་པ་ཟ་འདི་ཡོད་མ་རེད། རེད་རེད། ང་ཚོ་འདི་རེད་ལ། རེད་ཡོང་། འདི་ན་ཟ་དེ་ནི་ད་ནི་རེད་ཁ་འགྲོ་ལ། ཤ་ཟ་རེད། རེད་ལ། ད་ངས་ཟ་ཞོག་རེད། མ་རྩ་ཡིན་ན་སྐད་ཆ་ད་འདི་ཡིན་ན་ཡ་ཁ་ཕི་བཙོང་ནི། ཡ། འདི་ཡ། འབྲོག་པ་ས་ཆ་ཡིན་སྐད་ཆ་ད་ལྟ་འཇམ་པོ་ཡིན་སྐད་ཆ་འོང་ཟི་དེ་འདི་རུ་ཡིན་དེ་ཚོ་ཕི་བཙོང་ཧ། རེད་ཟེར། ལག་པ་ཡང་ཅོ་མི་ཅོ་དེ་མི་ཡ། རེད་རེད་རེད། ད་ཞིམ་པོ་ཡོད་རེད། བྲོ་བ་ཞིམ་པོ་ཡོད་རེད། འདི་གཉིས་བྲོ་བ་ཙི་ཙི་འདྲ་གི་མ་རེད་ཨ་གི། འདྲ་མ་རེད། དེ་ཞིམ་རེད། འདི་ཞིམ་ལ་རེད་ཡིན། གར་ངས་ཅི་བཏང་བ་ཚེ་ལྟ་རྒྱུ་དང་། ཁ་ནི་ཤི་ཤོ་རེད། ཚེ་ལྟ་ཅི་ཟིག་འདི་འདྲ་ཞིག་འདུག་གི་ངོ་མ་འཕྲོད་བསྟེན་གི་ཐད་ནས་ལ་དཔེ་མ་སྲིད་པ་རེད། སུ་ཅི་ལོག་པ་ཐུག་ཡོད་མ་ལ། ཁུ་རེ་ནང་ལ་དེ་ན་འདི་ཡོད་རེད། ཡོད་གི། ད་ཁྱོད་རང་གི་ཅི་སུ་ཤུ་ད། ཨོ་ཡ། ཨོ་ཡ་ད་ནི་ཆེ་ཨོ་ཡ། ངོ་མ་འདི་ཟིག་མི་འདྲ། ངོ་མ་མི་འདྲ། དེ་འདྲ་ཅིག་རེད། ད་འདི་ལ་ཚད་ཡག་པོ་ཐིག་ག་རེད། ཇ་མང་ཉུང་། རྩམ་པ་མང་ཉུང་། དེ་འདྲ་ཅིག་རེད། ལགས་སེ་ལགས་སེ་ལགས་སེ། འདི་རྩམ་པ་ཁོང་གི་རང་ཡོན་གི་དེ་དྲི་མ་ནོ་ར། སེ་ལི། ང་ཅི་ལེགས་པ་མ་བྱུང་ན་ཐམ་མགོ་ཐོག་རྒྱག་རྒྱུ་དེ་འདྲ་མི་འདྲ་ཞིག་དེ་རྫི་ཁ་ཅིག་མ། ཨོ་དེ་ཀ་ད་ང་ཚོ་གི་ཟ་མ་ཆི་ཟིག་ཟ་ན་ལ་ཟས་ཆ་ཁ་ཟས་ཆེ་ཁ་མེད་ན་ཟ་སོ་མེད་ཟེར་ར། རེད། དེ་ངས་ནས་གྲུ་ནས་ད་རྗེས་མ་ལ་ཧ་ཅང་གལ་ཆེན་པོ་རེད། ཆེ་བ་དེ་ཤི་ཏོག་གི་གལ་ཆེན་པོ་རེད། རེད་རེད་རེད། ས་རེད། ད་ང་ཚོ་ད་ང་ད་རེས་རེད་ནས་ཁྱེད་རྣམ་པ་ཟ་མ་ཟ་ཟ་ཟེར་ཆེན་ཁ་བཟོ་ཚར་གྱི་རེད་དྲན། ལགས་སེ། རེད་རེད། རེད་རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་འདྲ་ཞིག་ནི་ང་ཚོའི་གི་ ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་འདྲ་ཅིག་ནི་གི་ཕ་ཡུལ་གི་བྲོ་བ་ཟེར་རེད་གོ། རེད། ཨ་ནི་ངོ་མ་ང་ཚོའི་གླུ་ཚིག་ཅིག་ནང་ལ། ས་ག་སོང་འདི་སོང་བརྗེད་རྒྱུ་རེད། ངས་རང་ས་རང་ཡུལ་བརྗེད་མེད་རེད། གཏམ་ཅི་གོ་འདི་གོ་བརྗེད་རྒྱུ་རེད། དྲིན་ཕ་ལུ་གི་ཁ་ཏ་བརྗེད་མེད་རེད། ཟས་ཅི་ཟོས་འདི་ཟོས་བརྗེད་རྒྱུ་རེད། དྲིན་མ་ལོའི་ལག་ཟས་བརྗེད་མེད་རེད་ཟེར། ཨ་ནི་ངོ་མ་ས་ཆ་ག་དང་གང་ལ་སོང་ན་ཡང་ཕ་ཡུལ་གི་བྲོ་བ་དེ་ནི་དུས་དང་རྣམ་པ་ཀུན་ཏུ་ང་ཚོས་གི་ཡར་དྲན་འོང་རྒྱུ་ཅིག་རེད། རེད་རེད། ཨ་ནི་ཕ་ཡུལ་གི་བྲོ་བ་འདི་སོང་ད་ལྟ་འདྲ་བྱས་ན་དུས་དང་ཐོན་རྫས་འོང་ང་ཚོ་མང་པོ་འདུག་ཨ་གི། རེད་རེད། ཨ་ནི་ང་ཚོས་དུས་དང་རྣམ་པ་ཀུན་ཏུ་ས་ཆ་ག་ན་ཡོད་ན་ཡང་ཕ་ཡུལ་གི་བྲོ་བ་འདི་ཚོ་མྱོང་ཐུབ་ཀྱི་འདུག་ཨ། རེད་རེད་རེད། ཨ་ནི་དེ་རིང་རྒན་དབང་འདུས་ཡང་ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གི། དགའ་བསུ་ཡོད། ཨ་ནི་མཚོ་ཁ་སྒྲོན་དང་བསོད་ནམས་མགོན་པོ་གཉིས་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། ངའི་བུ་ཕྲུག་ལགས། ངའི་གཅེས་ཕྲུག་ལགས། ངའི་བུ་ཕྲུག་ལགས། ཁྱོད་གང་ན་ཡོད། ངའི་བུ་ཕྲུག་ལགས། ངའི་གཅེས་ཕྲུག་ལགས། ངའི་གཅེས་ཕྲུག་ལགས། ཁྱོད་གང་ན་ཡོད། ལེ་ཚན་རྗེས་མའི་ནང་། སྐུ་མགྲོན་གྱིས་དཀར་མཛེས་ས་ཆའི་ཐུན་མོང་མ་ཡིན་པའི་རིག་གནས་སྒྱུ་རྩལ་གང་དག་ལ་ཉམས་ལེན་དང་སློབ་སྦྱོང་བྱེད་རྒྱུ་རེད་ཟེར་ན། ང་ཚོས་ལེ་ཚན་རྗེས་མའི་ནང་མུ་མཐུད་དུ་ལྟད་མོ་ལྟ།